ལྷན་རྒྱས་སྐུ་ཁམས་བཟང་། ད་རིང་གི་ལེ་ཚན་འདིའི་ནང་ལ་ངས་རྒྱ་གླིང་སྐོར་ལ་ཡ་དཔྱད་རྩོམ་ཅིག་བྲིས་ཡོད་པས། འདི་གཅིག་མ་སྒྲོག་སྦྱང་དང་སྤྱན་འབུལ་ཞུ་གི་ཡིན། ལྷན་རྒྱས་ཚོ་ཆ་ཚང་ཅིག་གཟིགས་རོགས་གནང་། ལགས་སོ། ཨ་ནི་དབུ་འཛུགས་ཞུ་གི་ཡིན། དེ་ནས་ད་རིང་གི་བརྗོད་གཞི་གཙོ་བོ་དེ་རྒྱ་གླིང་སྐོར་ལ་ཡིན། ད་འདི་གཙོ་བོ་དེ་ག་རེ་ཞུ་དགོས་རེད། ད་ང་ཚོ་རབ་ཏུ་བྱུང་བ་ཞུ་ན་མི་འདུག་ལ། རྒྱ་གླིང་དོན་གཉེར་ཅན་ཡོད་མཁན་ཚོ་ལ་དམིགས་བསལ་ཆེད་དུ་ཡིན། སྔོན་ལ་ཡང་ངས་འདིའི་ནང་ལ་ཡང་རྒྱ་གླིང་འབུད་སྟངས་ཀྱི་འཛུགས་གྲབས་ག་ལ་གང་འཚམ་ཅིག་བླུགས་བཞག་ཡོད། འདི་འབུད་ཤེས་པ་ཙམ་གྱིས་འགྲིག་གི་མི་འདུག་ང་རའི་བསམ་ཚུལ་བྱས་པ་ཡིན་ན། ཨ་ནི་རྒྱ་གླིང་ཟེར་མཁན་དེ་ཡང་བོད་ལ་ག་འདྲས་བྱུང་བ་རེད། ཐོག་མ་ཨ་ནི་འདིའི་བཟོ་ལྟའི་དོན་དག་ག་འདྲས་རེད། འོ་དེ་ལ་སོགས་པའི་འདི་ཏོག་ཙམ་ཧ་གོ་ཡའི་ཆེད་དུ་ཨ་ནི་ངས་འདི་བཟོས་པ་ཡིན། འདི་རྣམ་པ་ལྷན་རྒྱས་ཚོ་ལ་ཡང་ཐུགས་ཕན་གསོས་པའི་རེ་བ་ཡོད། ལགས་སོ། དེ་ནས་མར་འགོ་བཙུགས་ཀྱི་ཡིན། ཐོག་མ། མ་གཞི་འདི་ནང་ལ་རྩ་བའི་རྒྱ་གླིང་འདི་དཔལ་ལྡན་ས་སྐྱ་པའི་རྒྱ་གླིང་རེད། ཡིན་ན་ཡང་སྐབས་བབས་པའི་ངའི་བརྗོད་གཞིའི་རྒྱ་གླིང་འདི་ས་དགེ་རྙིང་བོན་དང་བཅས་པའི་མཐའ་དག་གི་རྒྱ་གླིང་སྐོར་ཡིན་བསམ་གྱི་འདུག་སྤྱིར་བཏང་ད་རྒྱ་གླིང་ཟེར་འདི་ཁོ་རའི་གླིང་བུ་གཟུགས་བརྙན། རྒྱ་གླིང་གི་གཟུགས་བརྙན་ཅིག་ཡོད་རེད་པ། གཟུགས་བརྙན་དེ་ཆོས་ལུགས་ས་དགེ་རྙིང་བོན་དང་བཅས་པ་ཚང་མ་གཅིག་པ་གཅིག་རྐྱང་རེད། ད་ཡིན་ན་འཛུགས་གྲབས་དེ་ཏོག་ཙམ་འདྲ་གི་མ་རེད། བྱས་ཙང་འདིའི་སྐབས་སུ་བབས་པའི་བརྗོད་གཞི་དེ་སྤྱི་བཏང་གི་ཆེད་དུ་ཡིན་གྱི། ད་ག་རེ་ཞུ་དགོས་རེད། ཅིག་གི་ས་དགེ་རྙིང་བོན་དང་བཅས་པའི་ད་ཆོས་ལུགས་སྤྱིའི་ཆེད་དུ་ངས་འདུག་མ་བཟོས་བཞག་པ་ཡིན། ཐོག་མ་འདིའི་མིང་ལ་ཡང་རྒྱ་གླིང་སྐོར་གླེང་བ་ཞེས་བྲིས་བཞག་ཡོད། རྒྱ་གླིང་སྐོར་གླེང་བ་ཞུས་པ་ཡིན་ན། ད་སྐབས་སུ་བབས་པའི་གླེང་བྱ་དེ་ག་རེ་ཡིན་ཞེ་ན། ཨ་ནི་རྒྱ་གླིང་སྐོར་ལ་ཡིན་ཙང་ཨ་ནི་རྒྱ་གླིང་སྐོར་གླེང་བ། བརྗོད་གཞི་དེ། ད་དེ་ནས་དེ་ལ་ཡ་དེ་ངས་པར་བཞག་འདུག་ག་པར་དེ་ད་རྒྱ་གླིང་གི་པར་རེད། ད་དེ་ཚགས་དང་བཅས་པའི་རག་དང་ཟངས་ཤིང་གསུམ་འདུས་པའི་འདི་ཁྲ་འདི་བྱི་རུ་རེད་པ། འོ་འདི་གས་དེ་འདུས་པའི་རྒྱ་གླིང་ཅིག་རེད་འདུག་ད་འདི་རྒྱ་གླིང་རྣམ་པ་སྣ་ཚོགས། རྒྱ་གླིང་བཟོ་ལྟ། རྒྱུ་ཆ། དངུལ་གྱི་རྒྱ་གླིང་། ཟངས་ཀྱི་རྒྱ་གླིང་། རག་གི་རྒྱ་གླིང་། དུང་གི་རྒྱ་གླིང་སོགས་རྒྱུ་ཆ་སྣ་ཚོགས་ཡོང་གི་འདུག་ད་སྐབས་སུ་བབས་པའི་སྤྱི་བཏང་གི་ཚུལ་དུ་རྒྱ་གླིང་གི་པར་དུ་བཞག་བཞག་ཡོད། འདི་ལ་ཡ་ཁ་བའི་སྐད་དུ་རྒྱ་གླིང་དང་མདོ་སྔགས་ཀྱི་གཞུང་རྣམས་སུ་གླིང་བུ་ཞེས་གསལ་ཟེར་མཁན་འདུག་ཅེས་བཞག་ཡོད། ཁ་བའི་སྐད་གསུངས་ན་བོད་གངས་ཅན་གྱི་སྐད་དུ་འདི་ལ་ཡ་རྒྱ་གླིང་གསུང་གི་རེད། མདོ་སྔགས་ཀྱི་གཞུང་རྣམས་སུ་གླིང་བུ་ཞེས་གསལ། ད་རྒྱ་གླིང་བོད་ལ་ཡ་མ་ཐོན་པའི་སྔ་རོལ་དུ། ཐམས་ཅད་མཁྱེན་པའི་བཀའ། རྗེས་འཇུག་མཁས་པའི་བསྟན་བཅོས་རྣམས་སུ་འདི་ལ་ཡང་གླིང་བུ་ཞེས་གསུངས་པ་ལ་རྒྱ་གླིང་ཞེས་འདི་གསལ་གྱི་མི་འདུག་བྱས་ཙང་ངས་འདི་ལ་ཡང་གླིང་བུ་ཞེས་བྲིས་བཞག་ཡོད། གང་ལྟར་གླིང་བུ། རྒྱ་གླིང་དེ་གླིང་བུའི་བྱེ་བྲག་ཅིག་རེད། དེ་ནས་ད་ཐོག་མ་ཡ་རྒྱ་གླིང་དེ་མཆོད་པའི་བྱེ་བྲག་ཏུ་ཇི་ལྟར་འགྱུར་ཚུལ་ཞུ་གི་ཡིན། འདི་ག་འདྲ་རེད་ཞུས་པ་ཡིན་ན། དེ་ནས་ཐོག་མ་ཡ་ད་ཐམས་ཅད་མཁྱེན་པའི་ལུང་དང་རྗེས་འཇུག་མཁས་པའི་བསྟན་བཅོས་ལུང་གཅིག་གཉིས་ཅིག་མར་དྲངས་བྱས་ཞུ་གི་ཡིན། འདི་ཞུས་པ་ཡིན་ན་ཨ་ནི་རྒྱ་གླིང་མཆོད་པའི་བྱེ་བྲག་ཏུ་འགྱུར་བ། འདི་ལ་ཡ་རིགས་པས་རྒྱབ་ལུང་གིས་ནོན་པ་ཞེས་ཚགས་ཚུད་པོ་ཅིག་དང་ཡག་པོ་ཅིག་དང་ཡིད་ཆེས་བརྟན་པོ་བྱུང་གི་འདུག་ད་དེ་ལ་ཡང་ཐམས་ཅད་མཁྱེན་པའི་བཀའ། བཀའི་ནང་ནས་འཕགས་པ་བསྐལ་པ་བཟང་པོའི་མདོ་ལས། ག་རེ་གསུངས་འདུག་ཟེར་ན། བདེ་གཤེགས་རིན་ཆེན་རྒྱལ་པོ་ཕྱག་བདར་པ། བྱས་ཚེ་བདེ་གཤེགས་ཟླ་བ་ཆེན་པོ་ལ། མཆོད་ཕྱིར་གླིང་བུ་དག་ནི་བུས་ནས་ཀྱང་། དང་པོར་བྱང་ཆུབ་ཏུ་ནི་སེམས་བསྐྱེད་དོ། ཞེས་གསུངས་འདུག་ཞེས་གསུངས་པའི་བསྟན་དོན་དེ་ད་ངས་དེ་ནས་མར་མགྱོགས་མགྱོགས་བྱས་མར་ཞུ་གི་ཡིན། གལ་སྲིད་དེ་མགྱོགས་སུ་མར་ཞུས་ན་ནི་བརྙན་ཐུང་དེ་རིང་པོ་ཆགས་ཀྱི་འདུག་ད་འགྲེལ་པ་མགྱོགས་མགྱོགས་བྱས་མར་རྒྱག་གི་ཡིན། སྤྱི་བཏང་གི་ཚུལ་དུ་རྒྱག་གི་ཡིན། བདེ་གཤེགས་རིན་ཆེན་རྒྱལ་པོ་ཕྱག་བདར་པ་ཟེར་ན། བདེ་གཤེགས་རིན་ཆེན་རྒྱལ་པོ་སངས་མ་རྒྱས་པའི་སྔ་རོལ་དུ་ཕྱག་བདར་བ་ཟེར་ན་གད་རྒྱངས་མཁན་གནང་བའི་བྱས་ཚེ་གནང་བའི་སྐབས་སུ། སྐབས་སུ་དེ་སྐབས་སུ་ཨ་ནི་སངས་རྒྱས་དེ་བདེ་བར་གཤེགས་པ་ཟླ་བ་ཆེན་པོ་ཡིན་ཙང་ཟླ་བ་ཞགས་པ་ཆེན་པོ་ལ་མཆོད་པ་ཕུལ་བའི་ཆེད་དུ་ཁོང་རང་གིས་ཡ་གླིང་བུ་འབུལ་བ། གླིང་བུ་འབུལ། གླིང་བུའི་མཆོད་པ་ཕུལ་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྐབས་དེ་དུས་དང་པོར་བྱང་ཆུབ་ཏུ་སེམས་བསྐྱེད་པ་ཡིན་ཞེས་གསུངས་པ་རེད། ཞེས་དང་། དེ་བཞིན་དུ་གོང་གི་མདོ་སྡེ་འཕགས་པ། དགོངས་དག་འཕགས་པ་བསྐལ་པ་བཟང་པོའི་མདོ་ལས། དེ་བཞིན་གཤེགས་པ་དབྱངས་སྙན་ཕྱུག་པོའི་ཚེ། དེ་བཞིན་གཤེགས་པ་ཡོན་ཏན་ཚོགས་དེ་ལ། གླིང་བུ་དག་ནི་བུས་པར་བྱས་ནས་ཀྱང་། དང་པོར་བྱང་ཆུབ་ཏུ་ནི་སེམས་བསྐྱེད་དོ། ཞེས་གསུངས་པའི་དོན་ནི། ད་དེ་བཞིན་གཤེགས་པ་དབྱངས་སྙན་ཞེས་པ་དེ་ཐོག་མར་སོ་སོ་སྐྱེ་བོའི་གནས་སྐབས་བམ། ཨ་ནི་སངས་མ་རྒྱས་པའི་སྔ་རོལ་དུ་ཁོ་རང་ཕྱུག་པོའི་སྐབས་ཡིན་པའི་ཚེ། དེ་བཞིན་གཤེགས་པ་ཡོན་ཏན་སྐབས་དེ་དུས་སྐབས་དེ་ ད་སྐབས་ད་ལྟའི་སངས་རྒྱས་ཤཱཀྱ་ཐུབ་པ་རེད་བ། སྐབས་དེའི་སངས་རྒྱས་དེ་བཞིན་གཤེགས་པ་ཡོན་ཏན་མཚོ་ཞེས་པ་དེ་ལ་ཡང་ཁོང་རང་གི་མཆོད་པའི་ཆེད་དུ་གླིང་བུ་དག་ཕུལ་བར་བྱས་ནས་སྐབས་སུ་བབ་པ་འདིར་ཐོག་མར་བྱང་ཆུབ་ཏུ་སེམས་བསྐྱེད་པ་ཡིན་ཞེས་གསུངས་པ་རེད། དེ་བཞིན་དུ་འཕགས་པ་ཁ་བས་གསུངས་པ་མདོ་ལས། བདེ་གཤེགས་འཁྲུགས་མེད་བློ་ནི། གླིང་བུ་མཁན་རྗེ་བཙུན་བདེ་གཤེགས་སེམས་མཆོད་བདུད་རྩི་ལ། ཡིད་དུ་འོང་བའི་སྒྲ་དག་བསྒྲགས་ནས་ཀྱང་། དང་པོར་བྱང་ཆུབ་ཏུ་ནི་སེམས་བསྐྱེད་དོ་ཞེས་གསུངས་པའི་དོན་ནི་ཡང་སྔར་ལྟ་བུ། བདེ་གཤེགས་འཁྲུགས་མེད་བློ་ནི་གླིང་བུ་མཁན། བདེ་གཤེགས་འཁྲུགས་མེད་ཞེས་པ་དེ། བདེ་གཤེགས་འཁྲུགས་མེད་ཞེས་པ་དེ་སངས་མ་རྒྱས་པའི་སྔ་རོལ་དུ། སོ་སོ་སྐྱེ་བོའི་གནས་སྐབས་སུ། གླིང་བུ་མཁན། གླིང་བུ་མཁན། བྱེད་པའི་ཚེ་གནང་བའི་སྐབས་སུ། སྐབས་སུ་བབ་པའི་དེ་ཡི་སངས་རྒྱས་ཏེ་བདེ་བར་གཤེགས་པ་སེམས་མཆོད་ཞེས་བྱ་བ། སེམས་མཆོད་བདུད་རྩི་ཞེས་བྱ་བ་ལ་ཡིད་དུ་འོང་བའི་སྒྲ་གླིང་བུ་བསྒྲགས་པ་སྟེ་གླིང་བུ་འབུལ་བར་བྱས་ནས་ཀྱང་། ཐོག་མར་ཏེ་དང་པོར་ཏེ་ཐོག་མར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ་སྟེ་བསྐྱེད་པ་ཡིན་ཞེས་གསུངས་པའི་དོན་རེད། འོ་དེ་ནས་འདུག་བྱས་བྱས་འཕགས་པ་ཀ་པ་གསུམ་པོས་ཞུས་པའི་མདོ་ལས་ཨ་ནི་གསུངས་པའི་ལུང་ཁ་ཤས་འདུག་དྲངས་པ་ཡིན་ངེས། ད་དེ་ནས་འདིའི་རྗེས་ལ་ཡ། རྒྱུད་ལས་གསུངས་པའི་ད་ལུང་ཞུས་པ་ཡིན་ན། དཔལ་དུས་ཀྱི་འཁོར་ལོའི་རྒྱུད་ལས། རོལ་མོ་དག་དང་ནི། གར་དང་རྣམ་མང་མཆོག་གི་གོས་དང་རྔ་ཡབ་དང་ནི། གདུགས་རྣམས་དག་གིས་ལྷ་ལ་མཆོད་པར་བྱ། དེ་སྤྱིར་བཏང་གི་མཆོད་པར་ད་རོལ་མོ་ཞེས་བྱ་བ་དེ་ལྷ་ལ་མཆོད་པའི་བྱེ་བྲག་ཏུ་འགྱུར་ཚུལ་གསུངས་པ་རེད། དེ་ཡང་དོན་རོབ་ཙམ་ཞུས་པ་ཡིན་ན། རོལ་མོ་དག་དང་ནི་ཞེས་པ་ད་རྔ་དུང་རྒྱ་གླིང་ལ་སོགས་པའི་རོལ་མོ་དག་དང་ནི་སྟེ་རོལ་མོ་ཚོགས་ཞེས་པ་ནི་ཚོགས་ཞེས་པ་དེ་ཚོ་ཞེས་རེད། གར་དང་། གར་ཟེར་ན་ཞབས་བྲོ་ལ་སོགས་པའི་ལྷ་ལ་ཡང་ང་ཚོས་མཆོད་པའི་ལྷ་མོའི་གར་ཕུལ་གྱི་འདུག་ག། འོ་དེ་གར་དང་རྣམ་མང་སྟེ་རྣམ་པ་མང་པོ། མཆོག་གི་གོས་དང་། མཆོག་གི་ཕུལ་བའི་རྣམ་མང་མང་པོ་དང་། ད་དེ་བཞིན་དུ་མཆོག་སྟེ་ལྷགས་སུ་གྱུར་པའི་ཨ་ནི་གོས་དང་རྔ་ཡབ་དང་། དེ་བཞིན་དུ་གདུགས་རྣམས་དག་གིས་ལྷ་ལ་མཆོད་པར་བྱ་ཞེས་པ་སྤྱིར་བཏང་རོལ་མོའི་བྱེ་བྲག་ཏུ་ལྷ་ལ་མཆོད་པར་འགྱུར་བའི་ཚུལ་དུ་གསུངས་པ་རེད་ཞེས་དང་། ད་དེ་ནས་ཤེར་ཕྱིན་སྟོང་ཕྲག་བརྒྱད་པ་ལས། ལྷ་རྫས་ཀྱི་རོལ་མོ་བྱེད་ཅིང་། ལྷ་རྫས་ཀྱི་མེ་ཏོག་དང་། ལྷ་རྫས་ཀྱི་བདུག་སྤོས་དང་། ལྷ་རྫས་ཀྱི་ཕྲེང་བ་དང་། ལྷ་རྫས་ཀྱི་སྤོས་དང་། ལྷ་རྫས་ཀྱི་བྱུག་པ་དང་། ལྷ་རྫས་ཀྱི་ཕྱེ་མ་དང་། ལྷ་རྫས་ཀྱི་ན་བཟའ་དང་། ལྷ་རྫས་ཀྱི་གདུགས་དང་། ལྷ་རྫས་ཀྱི་རྒྱལ་མཚན་དང་། ལྷ་རྫས་ཀྱི་བ་དན་དེ་དག་གིས་བཅོམ་ལྡན་འདས་ལ་གཏོར་རོ། མངོན་པར་གཏོར་རོ། ཞེས་གཏོར་རོ་ཞེས་པ་དེ་སྤྱིར་བཏང་ཡ་མེ་ཏོག་གཏོར་བ་ནང་བཞིན་གྱི་ད་གང་གཏོར་བ་ཡིན་ན་མེ་ཏོག་གཏོར་བ་ནང་བཞིན་གཏོར་དགོས་པའི་ཁྱད་པར་ཨ་ཡོད་བསམ་གི། ཁྱད་པར་ཡོད་མ་རེད། བྱས་ཙང་གཏོར་ཞེས་པ་དང་རང་གི་གོང་དུ་བཤད་པའི་མཆོད་པའི་རྫས་དེ་དག་མངོན་པར་གཏོར་བ་བཞིན་དུ་ལྷ་ལ་ཡང་རང་གི་ཤིན་ཏུ་མོས་པ་རྩེ་གཅིག་པའི་ངང་ནས་ཡང་ཆགས་པ་དང་ཆགས་ཞེན་བྲལ་བའི་ངང་ནས་ཕུལ་བ་ཞེས་པའི་དོན་རེད། གཏོར་ཞེས་པ་དེ་ཕུལ་བ་ཞེས་པའི་དོན་ཡིན། ཞེས་དང་། དེ་བཞིན་དུ་ཕལ་པོ་ཆེའི་མདོ་ལས། རྔ་ཆེན་རྔ་དང་པི་ཝང་སྒྲ་སྙན་དང་། རོལ་མོ་དུང་དཀྲོལ་གླིང་བུ་རབ་རྣམས། དགོངས་དག། སྒྲ་རབ་རྣམས། དེ་དག་ལག་མཐིལ་དེ་ནས་སྒྲ་ཡང་སྒྲོགས། ཕྱོགས་བཅུ་དཔེ་མེད་ཇི་སྙེད་བཞུགས་པ་ཡི། བདེ་གཤེགས་ཡོན་ཏན་ལེགས་པ་སྣ་ཚོགས་དང་། སྟོང་པ་འདི་དེ་མ་དོན་རོབ་ཙམ་ཞུས་པ་ཡིན་ན། ཨ་ནི་རྔ་ཆེན་ཟེར་ན་རྔ་ཆེན་པོ་བྱས། སྤྱིར་བཏང་རྔ་དང་ཟེར་ན་རྔ་རང་བྱས། པི་ཝང་བྱས། འདི་ཁེང་རུ་པ་སྒྲ་སྙན་བྱས། ཨ་ནི་རོལ་མོ། དུང་ཞེས་པ་དེ་རྔ་དུང་གི་རིགས་སུ་གྱུར་པ། དཀྲོལ་ཞེས་པ་རོལ་མོ་དང་སིལ་སྙན་ལ་སོགས་པ། ད་ག་ནང་བཞིན་གྱི་བོད་ཀྱི་རིགས་སུ་གྱུར་པ་གླིང་བུ། སྒྲ་རབ་སྟེ་སྒྲ་བཟང་པོ། རྣམས་ཏེ་དེ་ཚོ་ཟེར་ཡ་རེད། ཨ་ནི་དེ་དག་རྣམས། ཨ་ནི་དེ་ཚོ་སུ་ལ་ཕུལ་ཞེ་ན། དེ་དག་ཨ་ནི་སྒྲ་རྣམས་ཏེ་རྣམས། དེ་དག་ཞེས་པ་ད་གང་ལྟར་རྣམས་དང་དེ་དག་ཞེས་པ་འདི་ད་སྡེབ་སྦྱོར་གྱི་ཚུལ་དུ་སླེབས་པ་རེད་ཞེས་མ་གཏོགས། ད་དེ་སྐད་དེ་ཨ་ནི་སྒྲ་དེ་དག་ཞེས་པའི་དོན། ལག་མཐིལ་དེ་ནས་སྒྲ་ཡང་སྒྲོགས་སོ། ལག་མཐིལ་དུ་བཞག་ཨ་རུ་ར་བཞག་པ་བཞིན་དུ། ཨ་རུ་ར་བཞག་ན་ཚང་མས་མཐོང་གི་རེད་པ། མཐོང་བ་བཞིན་དུ་སྒྲ་རྣམ་པར་གསལ་བ་ཀུན་གྱིས་མཐོང་བ་ཡིད་དུ་འོང་བ་དེ་འདྲ་སྒྲ་ཡང་ཨ་ནི་བཅོམ་ལྡན་འདས་ལ་ཡང་སྒྲོགས་ཏེ་བཅོམ་ལྡན་འདས་ལ་ཕུལ་ཞེས་པའི་དོན་རེད། ཕྱོགས་བཅུ་དཔེ་མེད་ཇི་སྙེད་བཞུགས་པ་ཡི། བདེ་གཤེགས་ཡོན་ཏན་ལེགས་པ་སྣ་ཚོགས་དང་ཞེས་པ། ཕྱོགས་བཅུ་དཔེ་མེད་ཞེས་པ་ཡིན་ན་ད། ཕྱོགས་བཅུ་དཔེ་དང་བཅས་པ་ཞུས་པས་ན། ཕྱོགས་བཅུ་ཞེས་པ་ཡིན་ན་ད་ག་ས་འདི་ལྟ་བུ་ཞེས་པ་ཡིན། ནམ་མཁའ་ལྟ་བུ་ཞེས་པ་ཡིན་ན་དཔེ་དང་བཅས་པ་རེད་བ། ཕྱོགས་བཅུ་ན་ཨ་ནི་བཅོམ་ལྡན་འདས་ དཔེ་མེད་པ་ཞེས་ན་གྲངས་དང་མེད་པ་ཞེས་པའི་དོན་རེད། འདི་དང་འདི་འདི་ལྟ་བུའོ་ཞེས་པའི་དཔེ་མེད་པ། ཇི་སྙེད་དེ་གྲངས་ལས་འདས་པ། ཇི་སྙེད་དེ་གྲངས་དང་མེད་པ་བཞུགས་པ་ཡི། བདེ་གཤེགས་ཡོན་ཏན་ལེགས་པའི་ཚོགས་རྣམས་དང་། དེ་རྣམས་ལ་ནི་སྤྱིར་བཏང་གི་རོལ་མོའི་སྒྲ་སྒྲོགས་པ་སྟེ་གཏོར་བ་སྟེ་ཕུལ་བ་ཞེས་པའི་དོན་རེད། ཞེས་སོགས་ནས་ད་འདི་དཀྱིལ་ལ་ཡང་མང་པོ་ཞིག་འདུག་ཨ་ནི་ངས་སོགས་སུ་མར་བསྡུས་བཏང་པ་ཡིན། བདག་ཉིད་ཆེ་བས་དེ་དག་རྒྱལ་བ་མཆོད། མང་པོ་བྲིས་པ་ཡིན་ན་དེ་ཚིག་ཚོགས་མང་པོ་ཆགས་ཀྱི་འདུག་དེ་དག་གང་ལྟར་བདག་ཉིད་ཆེ་བས་ཟེར་ན། རང་གི་ཆེ་བའི་ཡོན་ཏན་བརྗོད་པ་སྟེ་རང་གི་རྒྱུད་ཐོབ་པའི་སྒོ་སྟེ་རྒྱུད་ཤིན་ཏུ་དད་པའི་སྒོ་ནས་ཨ་ནི་སྔར་བཤད་པའི་སྒྲ་དབྱངས་དེ་དག་ཨ་ནི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་བདེ་བར་གཤེགས་པའམ་དེ་རྣམས་ལ་ཡང་མཆོད་པར་བྱ་ཞེས་པའི་མཆོད་པ་བྱས་ཞེས་པའི་དོན་རེད། ཅེས་དང་། ད་འདུག་བྱས་ནས་འདི་ཡན་ལ་ཡང་ཐམས་ཅད་མཁྱེན་པའི་བཀའ་ལས་གསུངས་པའི་ལུང་རྣམས་འདུག་སེ་ཞུས་པ་ཡིན། ད་དེ་ནས་གཉིས་པ་རྗེས་འཇུག་མཁས་པའི་བསྟན་བཅོས་ལས་གསུངས་པའི་ལུང་གཅིག་ཞུས་པ་ཡིན་ན། འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་ཆེན་པོས་རོལ་མོའི་བསྟན་བཅོས་ལས་ད་སྐབས་སུ་བབ་པ་འདི། གླིང་བུའི་ཆ་དེ་རོལ་མོའི་ཡན་ལག་ཡིན་པ་སོང་ཙང་ཨ་ནི་རོལ་མོའི་བསྟན་བཅོས་ནས་ཚུར་འདུག་སེ་ལུང་དྲངས་བཞག་ཡོད། དེ་ལ་ཡང་ཇི་ལྟར་གསུངས་ཞེ་ན། དཀོན་མཆོག་མཆོད་ཕྱིར་འདུས་པ་དང་། ཕན་ཚུན་ལྟ་ཕྱིར་འདུས་པ་དང་། ཕུན་སུམ་ཚོགས་པ་མཐོང་བའི་ཚེ། མཁས་པས་རོལ་མོ་བརྩམ་པར་བྱ། ཞེས་གསུངས་པའི་དོན་ནི། དཀོན་མཆོག་མཆོད་ཕྱིར། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་སྟེ་དཀོན་མཆོག་ལ་མཆོད་པ་བྱ་བའི་ཕྱིར་དང་། ཡང་འདུས་པ་དང་ཞེས་པ་ནི་གང་ཟག་མི་ཕལ་མོ་ཆེ་འདུས་ནས་གཞས་གཏོང་བ་འདུས་པ་དང་། དེ་བཞིན་དུ་ཕན་ཚུན་ལྟ་བ་ཟེར་ན། དཔེར་ན་ང་རང་ཚོས་ལྟད་མོ་ལ་སོགས་པ་ལྟ་བའི་ཆེད་དུ་རོལ་མོ་ཟློས་གར་དང་གར་དང་རོལ་མོ་ལ་སོགས་པ་ལྟ་བའི་ཕྱིར་དང་། དེ་བཞིན་དུ། ལྟ་བའི་ཕྱིར་དུ་ཡང་གང་ཟག་འདུས་པ་དང་། གཅིག་བྱས། དེ་ནས་ཕན་ཚུན་ཕུན་སུམ་ཚོགས་པ་མཐོང་བ། ཕུན་སུམ་ཚོགས་པ་མཐོང་བ་ཟེར་ན། ད་ང་ཚོས་ད་བཀྲ་ཤིས་པའི་རྟེན་འབྲེལ་དང་དུས་ཆེན་བཟང་པོ་ལ་སོགས་པ་དེ་སྐབས་སུ་གོང་གི་དེ་གྱད་དེ་རྣམས་ལ་དེ་གྱད་དེ་བོ་གང་དག་དཀོན་མཆོག་མཆོད་པ་བྱེད་པར་འདུས་པ། ཕན་ཚུན་ལྟ་བའི་ཕྱིར་འདུས་པ། ཕུན་སུམ་ཚོགས་པ་མཐོང་བ་དེ་རྣམས་ཀྱི་དེ་ལྟ་བུའི་ཚེ། དེའི་སྐབས་ཀྱི་ཚེ་ན། མཁས་པས་རོལ་མོ་བརྩམ་པར་བྱ་ཞེས་པའི་རོལ་མོ་ལ་མཁས་པ་དག་གིས་རོལ་མོ་དེ་གཞས་ལ་ཡང་བརྩམ་པར་བྱ་ཞེས་པའི་དེ་གཞས་སྟོན་པར་བྱ་ཞེས་པའི་དོན། གང་ལྟར་འདིའི་སྐབས་སུ་ག་ཚོད་ནས་རོལ་མོ་དེ་མཁོ་གི་རེད་གསུངས་པའི་དོན་རེད། ཞེས་དང་། དེ་བཞིན་དུ་རོལ་མོའི་བསྟན་བཅོས་ལས། དད་ལྡན་རྣམས་ཀྱིས་མཆོད་པ་དང་། བཀྲེན་པ་རྣམས་ཀྱིས་འཚོ་བ་དང་། ཆགས་ཅན་རྣམས་ཀྱི་ཡིད་འོང་བ། དེ་ཀུན་རོལ་མོ་མཁས་ལས་བྱུང་། ཞེས་གསུངས་པའི་དོན་ནི། དད་ལྡན་རྣམས་ཀྱིས་མཆོད་པ་དང་། དད་པ་དང་ལྡན་པ། དང་འདོད་ཡིད་བྱེད་ཀྱི་འདོད་པ་དང་ལྡན་པའི་གང་ཟག་རྣམས་ཀྱིས། དཀོན་མཆོག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་སྟེ། གང་དག་ཕྱོགས་བཅུ་ན་བཞུགས་པའི་རྒྱལ་བ་བདེ་གཤེགས་རྣམས་ལ་ཡང་མཆོད་པ་བྱེད་པ་དང་། བཀྲེན་པ་ཞེས་པ་ནི་བཟའ་ཡ་མེད་པའི་བཀྲེན་པ་རྣམས་ལ་ཡང་། རྒྱུན་དུ་རྣམས་ཀྱིས་འཚོ་བའི་རྣམས་ཀྱིས་འཚོ་བའི་ལོངས་སྤྱོད་པ་དང་རང་གི་འཚོ་བ་སྐྱེལ་ཡ་དང་། ད་ག་ནང་བཞིན་གྱི་ད་རོལ་མོ་དེ་མཁོ་ཆས་གསུང་གི་ཡོད་རེད་ད། ད་ག་ནང་བཞིན་གྱི་ཆགས་ཅན་རྣམས་ཀྱི་ཡིད་འོང་བ་ད། ད་ཆགས་པ་དང་ལྡན་པའི་གང་ཟག་ཟེར་འདི་ག་འདྲ་ཡོང་གི་རེད་ཟེར་ན། ཆགས་པ་དང་ལྡན་པའི་གང་ཟག་ཞེས་པ་དེ་ཨ་ནི་ནམ་རྒྱུན་གཙང་སྦྲ་ལ་དགའ་ཡ། དེ་ནང་བཞིན་གྱི་གོས་ཧར་པོ་གོན་ཡ་ལ་དགའ་ཡ། ཨ་ནི་སྒྲ། རོལ་མོའི་སྒྲའམ་གཞས་ཉན་ཡ་ལ་དགའ་པོ་དེ་འདྲ་ཡོང་གི་འདུག་བ། བྱས་ཙང་དེ་ཆགས་ཅན་རྣམས་ཀྱི་ཡིད་འོང་བ་ཞེས་པའི་དོན་དེ་འདྲ་ཞིག་རེད། དེ་ཀུན་དེ་ཐམས་ཅད་ལ་ཡ་རོལ་མོ་དགའ་བ་དེ། རོལ་མོ་ལ་ད་རོལ་མོའི་སྒྲ་ལ་དགའ་ཡ་བྱུང་བ་དེ་ག་ནས་བྱུང་ཞེ་ན། དེ་ཐམས་ཅད་རོལ་མོ་མཁས་པ་རྣམས་ཀྱི་སྒྲ་བརྩམས་པ་ལ་བརྟེན་ནས་སྒྲ་ཡི་སྙན་འགྱུར་བྱུང་བ་དེ་ལ་བརྟེན་ནས་རོལ་མོའི་སྒྲ་དེ་བྱུང་ཞེས་པའི་དོན་རེད། ཞེས་དང་། དེ་བཞིན་དུ་རོལ་མོའི་བསྟན་བཅོས་ལས། གླིང་བུ་པི་ཝང་རྫ་རྔ་དང་། འཁར་རྔ་རྔ་དུམ་རྔ་བོ་ཆེ། རྔ་ཕྲན་ཆ་ལང་ཀ་ན་ཏི། དུང་དང་རྒྱུད་མང་ལ་སོགས་པ། ཇི་སྙེད་སིལ་སྙན་སྦྱོར་ཤེས་པ། དེ་ཉིད་ལ་ནི་མཁས་པར། ད་འདི་ད་རོལ་མོ་ལ་ཐོས་བསམ་བྱེད་པའི་གང་ཟག་སྐྱེས་བུ་ཡིན་ན། དེ་ལྟ་བུ་ལ་མཁས་པར་སྦྱང་དགོས་ཞེས་པའི་དོན་རེད། ད་རོལ་མོའི་སྐབས་ལ་དཔེར་ན་གླིང་བུ་ཐུག་རྒྱུ་རེད་བ། གླིང་བུ་བྱས། པི་ཝང་ང་ཚོ་པི་ཝང་། ད་ང་ཚོ་རྒྱ་གར་གྱི་པི་ཝང་ཡོད་རེད། བལ་ཡུལ་གྱི་པི་ཝང་ཡོད་རེད། བོད་ཀྱི་པི་ཝང་ཙི་ཙི་བཏང་གི་འདུག་ག་བོད་ཀྱི་ཙི་ཙི་ཟེར་གྱི་འདུག་ག་ད་མི་སྐྱོ་བོས་བཏང་ན་ཙི་ཙི། ཨ་ནི་སྐུ་དྲག་གིས་བཏང་ན་ག་རེ་རེད། ཧོ་ཅིང་གཅིག་གསུང་གི་འདུག་ག་ཡང་གཅིག་དཀྱུས་མ་བཏང་ན་པི་ཝང་ཟེར་གྱི་འདུག་ག་ད་རྫ་རྔ་ཟེར་ན། ག་རེ་ཞུ་དགོས་རེད། ད་འབྲས་ལྗོངས་དང་ལ་དྭགས་སྡེ་བ་ལ་རྔ་གཉིས་ས་ལ་བཞག་བྱས་རྡུང་གི་འདུག་ག་ལྡིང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 ་། དེ་ལ་རྫ་རྔ་ཟེར་གྱི་འདུག་ག་རྫ་རྔ་དང་། འཁར་རྔ་ཞེས་པ་དེ་ང་ཚོ་བོད་ལ་ཡ་རྒྱ་རྔ་ཟེར་གྱི་འདུག་ག་ད་ང་ཚོ་སྤྱིར་བཏང་གི་ཞོགས་ཀས་གསོ་སྦྱོང་དང་དབྱར་གནས་སྐབས་སུ་རྔ་ད་ཏིང་ཏིང་ཆེན་པོ་རྡུང་གི་འདུག་ག་ཏིང་ཏིང་འདྲ་བོ་ཟེར་རེད། ད་འཁར་རྔ་ཆེན་པོ་དེ་འཁར་རྔ་བྱས། རྔ་དུམ་ཞེས་པ་ནི་སྤྱིར་བཏང་གི་རྔ་རིལ་རིལ་ཆུང་ཆུང་དེ་འདྲ་བྱས། རྔ་བོ་ཆེ་ཞེས་པ་ནི་རྔ་ཆེན་པོ་རེད། རྔ་ཕྲན་ཞེས་པ་དེ་རྔ་ཆུང་ཆུང་ཞེས་པའི་དོན། ཕྲན་ཞེས་པ་ནི་ཆུང་ངུ་ལ་གོ་དགོས་རེད་བ། དེ་ནས་ཆ་ལང་ཟེར་དེ་རོལ་མོ་རེད། འདི་སྒྲ་སྙན་གྱི་བྱེ་བྲག་ཅིག་ཡིན་ས་རེད། དེ་ནས་དུང་བྱས། ཨ་ནི་རྒྱུད་མང་། རྒྱུད་མང་ཟེར་ན་སྒྲ་སྙན། ང་ཚོས་དཔེར་ན། དབྱངས་ཅན་ལྷ་མོའི་ཕྱག་དུང་རྒྱུད་མང་བསྣམས་པ། འོ་དེ་ལ་སོགས་པ་དེ་གང་ལྟར་རོལ་མོའི་བྱེ་བྲག་ཏུ་གྱུར་པ་ཐམས་ཅད་སོགས་ཀྱིས་བསྡུས་པ། ཇི་སྙེད་པ་དེ། མང་པོ་ཞིག་ཇི་སྙེད་ཅེས་བྱ་བ་མང་པོའི་སྒྲ། མང་པོའི་སྒྲ་རེད་བ་ལ། བྱས་ཙང་ཇི་སྙེད་དེ་མང་པོ། འདི། དེ་ལྟ་བུའི་སིལ་སྙན་འབྱོར་པ་ཤེས་པར། སིལ་སྙན་དེ་ལྟ་བུ་སྔར་བཤད་པ་དེ། སིལ་སྙན་ཞེས་པ་དེ་དུང་དཀྲོལ་བྱེད་ཚུལ་ལ། བྱེད་ཚུལ་གྱི་འབྱོར་པ་ལ། འབྱོར་པ་ཤེས་པ་དང་། འབྱོར་པ་ཇི་ལྟར་ཤེས་པ་བཞིན་དེ་སྙེད་ལ་ནི། དེ་སྙེད་པ་སྟེ་དེ་སྙེད་ཞེས་པ་དེ་ཇི་ལྟར་ཡོད་པ། དུ་མ། དེ་སྙེད་ལ་ནི་ཨ་ནི་མཁས་པར་བྱ། བྱ་སྟེ་མཁས་པར་སྦྱང་དགོས་ཞེས་པའི་དོན་ཡིན་པ་རེད། ཞེས་གསུངས་པ་ལྟར། རྒྱ་གླིང་ནི་གླིང་བུའི་ནང་གསེས་ཤིག་ད་སྐབས་སུ་བབ་པ་དེ་རྒྱ་གླིང་དེ་གླིང་བུའི་ནང་གསེས་ཤིག་ཡིན། ཞེས་གསུངས་པ་རེད། ད་སྔར་བཤད་པའི་རྔ་ཕྲན་དང་རྔ་དུམ་དང་རྔ་བོ་ཆེ་དང་ལ་སོགས་པའི་པི་ཝང་ལ་སོགས་མང་པོ་འདུག་ག་ཡིན་ན་འོ་ན་རྒྱ་གླིང་དེ་གའི་ནང་གསེས་ཡིན་ནམ་ཞེ་ན། འདི་གླིང་བུའི་ནང་གསེས་ཤིག་ཡིན། དེ་ནས་དེར་མ་ཟད་ལ་རྒྱ་གླིང་དེ་ཇི་ལྟར་བེད་སྤྱོད་བྱེད་འམ་ག་བ་འཇུག་ག་བ་བེད་སྤྱོད་བྱེད་ཞེས་པ་ཡིན་ན། ཨ་ནི་དེ་མཆོད་པ་ལ་བེད་སྤྱོད་བྱས་པ་ཡིན་ཏེ། མཆོད་པའི་ཆེད་དུ་རྒྱ་གླིང་དེ་ཕུལ་བ་ཡིན། ད་ཁྱེད་མཆོད་པ་ལ་འོ་ན་རྣམ་གྲངས་ཇི་ལྟར་ཡོད་ཞེས་པ་ཡིན་ན། ཕྱིའི་མཆོད་པ་དང་ནང་གི་མཆོད་པ་དང་གསང་བའི་མཆོད་པ་དང་དེ་ཁོ་ན་ཉིད་ཀྱི་མཆོད་པ་དེ་རྣམ་པ་བཞི་ཡོད་པའི་ཡོད། དེ་ཡོད་པའི་ནང་ནས་སྐབས་སུ་བབ་པའི་རྒྱ་གླིང་དེ་ག་བ་འཇུག་ཞེ་ན། ཕྱིའི་མཆོད་པ་ལ་འཇུག་པ་ཡིན། ཕྱིའི་མཆོད་པ་ལ་རྣམ་གྲངས་ཡོད་དམ་མེད་ཞེ་ན། རྣམ་གྲངས་ཡོད་དེ། མཆོད་ཡོན། ཞབས་བསིལ། མེ་ཏོག་བདུག་སྤོས། མར་མེ། དྲི་ཆབ། ཞལ་ཟས། རོལ་མོ་སྟེ་མཆོད་པ་རྣམ་པ་བརྒྱད་ཡོད་པའི་ནང་ནས་སྐབས་སུ་བབ་པའི་རྒྱ་གླིང་དེ་རོལ་མོའི་བྱེ་བྲག་ཞིག་ཡིན་ཞེས་གསུངས་པ་རེད། རེད་པ་ལ། ད་འདི་བརྡུང་བྱ་རེད་བ། བརྡུང་བྱ་དེ་རོལ་མོའི་ནང་ཁོངས་སུ་གཏོགས་ཀྱི་རེད་བ། བརྡུང་བྱ་དེ་མེ་ཏོག་ནི་མ་རེད། ཞབས་བསིལ་ཡ་རྐང་པ་འཁྲུ་ཡ་ནི་མ་རེད། བདུག་སྤོས་སྤོས་ནི་དུ་བ་བདུག་ཡ་ནི་མ་རེད། ཆུ་ཡི་བྱེ་བྲག་ནི་མ་རེད། བྱས་ཙང་ཀ་འདི་རོལ་མོའི་བྱེ་བྲག་ཅིག་རེད་འདུག་ཞུ་ཡིན། ད་དེ་ནས་འདིའི་རྗེས་ལ་ཡ། འདི་ཡན་ལ་ཡ་ཨ་ནི་གོང་གི་འདི་ཡན་ལ་ཡ་རྒྱ་གླིང་འདི་མཆོད་པའི་བྱེ་བྲག་ཏུ་ཇི་ལྟར་འགྱུར་ཚུལ་དང་ཨ་ནི། དེ་ལ་ཡ། ཐམས་ཅད་མཁྱེན་པའི་བཀའ་རྗེས་འཇུག་མཁས་པའི་བསྟན་བཅོས་ལས། ཇི་ལྟར་གསུངས་ཚུལ་གྱི་ལུང་གི་རྒྱབ་རྟེན་ཕྲན་བུ་ཙམ་ཞུས་པ་ཡིན། འདུག་ཅན་ཚར་སོང་། ད་འདིའི་གཞུག་གུ་ལ་ཡ་ཨ་ནི་ངས་རྒྱ་གླིང་དེ། ད་རྒྱ་གླིང་གཅིག་འབུད་པ་ཡིན་ན། ད་ང་རའི་བསམ་ཚུལ་ལ་རྒྱ་གླིང་གཅིག་འབུད་ཤེས་པ་ཙམ་གྱིས་འགྲིག་གི་མི་འདུག་རྒྱ་གླིང་དེ་གི་རྒྱུ་མཚན། མཚན་ཉིད། ཨ་ནི་དོན་དག་ཧ་གོ་དགོས་ཀྱི་འདུག་འདི་གལ་ཆེན་པོ་རེད་ཤག་བསམ་གྱི་འདུག་དེ་ང་ཚོས་ད་གང་ཟག་སུ་འདྲ་ཞིག་ཡིན་ན་དབང་རྟུལ་དད་པའི་རྗེས་འབྲང་། དབང་རྣོན་ཆོས་ཀྱི་རྗེས་འབྲང་ཞེས་པ་རེད། དུས་ཚོད་འདིའི་སྐབས་ལ་མང་ཆེ་རྒྱུ་མཚན་ལྡན་པའི་ཐོག་ནས་ཐོས་བསམ་བྱེད་ཀྱི་རེད་པ་ལ། མི་མང་ཆེ་གིས་གོ་རྟོགས་ཐོག་ནས་ཐོས་བསམ་བྱེད་ཀྱི་འདུག་ག་བྱས་ཙང་ཀ་ཨ་ནི་རྒྱུ་མཚན་དེ་ལ་བརྟེན་ནས་ངས་སྐབས་སུ་བབ་པ་དེ་ཨ་ནི་སྔར་གྱི་ནང་ལ་བརྙན་ཐུང་ནང་ལ་རྒྱ་གླིང་མང་པོ་ཅིག་ཡོད་པས། འབུད་ཤེས་པ་ཙམ་གྱིས་མ་འགྲིག་པ་རྒྱ་གླིང་དོན་དག་ཤེས་ན་བསམ་བྱས་ཨ་ནི་ངས་སྐབས་སུ་བབ་པའི་འདི་གཟིགས་མོ་དེ་ངས་བཟོས་པ་ཡིན། དེ་ལ་ཡང་འདུག་ད་རྒྱ་གླིང་ཇི་ལྟར་བྱུང་ཚུལ་ཞེ་ན། རྒྱ་གླིང་དེ་ག་འདྲས་བྱུང་བ་རེད། འོ་ན་བོད་གངས་ཁ་བ་ཅན་གྱི་ལྗོངས་ལ་རྒྱ་གླིང་འབུད་ཀྱི་འདུག་ན་རྒྱ་གླིང་དེ་ག་འདྲས་བྱུང་བ་རེད། མདོ་སྔགས་ཀྱི་བསྟན་བཅོས་ནང་ན་རྒྱ་གླིང་མི་འདུག་གླིང་བུ་གསུངས་བཞག་ག་འདྲས་རེད་ཟེར་ན། ད་ཐོག་མ་དེ་ནས་ཡ་དབུ་འཛུགས་ཞུ་གི་ཡིན། མཁས་དབང་དུང་དཀར་རིན་པོ་ཆེ་ཚིག་མཛོད་ནང་ལ་ཡང་ཇི་ལྟར་གསུངས་འདུག་ཞེས་པ་ཡིན་ན། སྤྱི་ལོའི་དུས་རབས་བདུན་པའི་ནང་། ད་སྤྱི་ལོའི་དུས་རབས་བདུན་པ་ཞེས་པ་ཡིན་ན་ད་ང་ཚོ་སྤྱི་ལོ་ནང་ཚུད་ཀྱི་ནང་གི་དུས་རབས་བདུན་པའི་ནང་དུ་སྤྱི་ལོ་700འི་ནང་ལ་ཟེར་ཡ་རེད་བ། རྒྱ་བཟའ་ཀོང་ཇོ་བོད་དུ་ཕེབས་སྐབས། རྒྱ་བཟའ་ཀོང་ཇོ་དང་ཆོས་རྒྱལ་བོད་ཀྱི་རྒྱལ་པོ་33པ་སྲོང་བཙན་སྒམ་པོས་གསང་ཡུམ་ལ་ཡ་ད་བཞེས་པའི་སྐབས་སུ། སྐབས་སུ་བབ་པ་དེ་ད་ང་རང་ཚོ་ཡིན་ན་ག་རེ་ཞུ་དགོས་རེད། དེ་ག་ད་བག་མ་ལེན་པ་ཡིན་ན་བག་མའི་གི་ང་ཚོ་གི་རྟེན་ཡོང་གི་རེད་བ། འོ་དེའི་རྟེན་ལ་ཡ་ཨ་ནི་རྒྱ་ནག་ནས་སྐབས་སུ་བབ་དུ་རོལ་མོའི་བྱེ་བྲག་མང་པོ་ཞིག་བསྣམས་ཕེབས་པ་རེད། མི་ཉུང་བ་ཞིག་མཉམ་སྦྱོར་བསྣམས་པའི་མཉམ་སྦྱོར་བྱུང་བའི་ཁོངས་སུ་གཏོགས་པ་མིན་ནམ་ཞུས་པ་ཡིན་ན། ག་རེ་གསུང་དགོས་རེད་ཟེར་ན། རྒྱ་བཟའ་ཀོང་ཇོ་བོད་དུ་ཕེབས་པའི་སྐབས། ད་སྐབས་དེ་དུས་དུས་རབས་བདུན་པའི་ནང་ལ་སྲོང་བཙན་སྒམ་པོས་བཙུན་མོར་བཞེས་པའི་སྐབས་སུ་རོལ་མོའི་བྱེ་བྲག་ཟེར་ན། རོལ་མོའི་རིགས་སུ་གྱུར་པ་མང་པོ་ཞིག་རྒྱ་ནག་ནས་བསྣམས་ཕེབས་པ་ཡིན་ས་རེད། ཕེབས་པའི་སྐབས་སུ་སྐབས་དེ་དུས་གླིང་བུ་རྒྱ་གླིང་དེ་མཉམ་སྦྱོར་མཉམ་དུ་འབྱོར་པ་ཁོངས་སུ་གཏོགས་པ་མིན་ནམ་ཞེས་དུང་དཀར་རིན་པོ་ཆེ་དེ་འདྲས་གསུངས་བཞག་ཟེར་འདྲས་གསུངས་འདུག་ད་དེ་ནས་ཡང་བོད་ཀྱི་སྒྱུ་རྩལ་རོལ་མོར་མཁས་པ་དག་གིས་ག་རེ་གསུངས་འདུག་ཟེར་ན། དག་གིས་ བོད་ཀྱི་དམ་ཆོས་རྒྱ་གར་ནས་དར་བ་ཡིན་པས། དེ་དང་འབྲེལ་བའི་ཨ་ནི་མཆོད་རོལ་ཌ་མ་རུ་དང་དྲིལ་བུ་རྒྱ་གླིང་རྣམས་རྒྱ་གར་ནས་དར་བར་གསུངས། ད་བོད་ཀྱི་སྒྱུ་རྩལ་མཁས་པ་གསུངས་ན་ད་ལྷ་མོ་དང་ཟློས་གར་དང་འདི་འདྲ་ལ་མཁས་པ་ཡོད་རེད་བ། ཁོ་རང་ཚོའི་གསུང་ཡས་ལ་བྱས་པ་ཡིན་ན་ཨ་ནི་རྒྱ་གླིང་དེ་ག་ནས་བྱུང་བ་རེད་ཟེར་ན། ཨ་ནི་རྒྱ་གར་ང་ཚོའི་རྒྱ་གླིང་དེ་མཆོད་པའི་བྱེ་བྲག་ཡིན་པ་སོང་ཙང་རྒྱ་གར་ཆོས་དེ་རྒྱ་གར་ནས་དར་བ་རེད། དར་བ་ཡིན་དུས་ཙང་ནས་ཆོས་ཀྱི་བྱེ་བྲག་ནང་ལ་ཡང་ཌ་མ་རུ་དང་དྲིལ་བུ་དང་རྒྱ་གླིང་ཚོ་ཡོད་པ་ཡིན་ཙང་། སྐབས་དེ་དུས་དེའི་ཞོར་ལ་ཡང་ཆོས་ཀྱི་རྒྱ་གར་ནས་དར་བ་ནང་བཞིན་གྱི་ཨ་ནི་རྒྱ་གླིང་དེ་ཡང་རྒྱ་གར་ནས་དར་བ་རེད། འདི་མང་པོ་གསུང་སྲོལ་ཡོད་རེད། བོད་ནང་ལ་ཡང་ཨ་ནི་རི་མོའི་རོལ་མོ་ལ་མཁས་པའི་སྒྱུ་རྩལ་དག་གིས་འདི་གསུང་སྲོལ་འདུག་ཡང་དེ་མིན་པའི་ད་མཁས་པའི་འདོད་ཚུལ་ཞུ་གི་ཡོད་ངས། ད་དེ་ནས་མར་མང་པོ་ཉམས་ཞིབ་བྱས་པ་ཡིན། ཉམས་ཞིབ་བྱས་ནས་འདི་ཞིག་མར་རྙེད་སོང་། འདུག་རྙེད་པ་ནང་བཞིན་གྱི་འདུག་སེ་མར་ཞུས་བཞག་ཡོད། ཡང་མཁས་པ་ལ་ལས་བལ་ཡུལ་དང་ལ་དྭགས་ཕྱོགས་ནས་དར་བར་བརྗོད། ད་མཁས་པ་ལ་ལ་དེ་མཁས་པ་ཁ་ཤས་ཀྱིས་གསུངས་པ་ཡིན་ན་རྒྱ་གླིང་དེ་བལ་ཡུལ་ཕྱོགས་ལ་ཡང་རྒྱ་གླིང་འདུག་ག་བལ་ཡུལ་ཁོ་རང་ཚོ་གི་ས་ན་དང་ཇོ་གི་བ་ཇ་ཟེར་གྱི་འདུག་ག་རྒྱ་གླིང་ལ་བལ་ཡུལ་ལ་གཅིག་འདུག་ག་འདི་འདྲ་པོ་ཅིག་ད་དེ་ཚོ་བལ་ཡུལ་འདི་སྐབས་སུ་མཚམས་མཚམས་དེ་གྲོང་གསེབ་དེ་བ་སློང་ག་ཡོང་གི་འདུག་ག་མི་ཆ་ཆ་གི་འབུད་ཀྱི་འདུག་ག་དེ་གླིང་བུ་རྒྱ་གླིང་དེ་ང་ཚོ་རྒྱ་གླིང་ཧ་ལམ་འདྲ་པོ་རེད། ཁོ་ཚོས་དེ་ཏོག་ཆུང་བ་དང་སྐད་ཕར་པོ་འདུག་མ་གཏོགས་ཅིག་ཧ་ལམ་འདྲ་པོ་རེད། དེ་ནང་བཞིན་ལ་དྭགས་ལ་ག་འབུད་ཀྱི་འདུག་ལ་དྭགས་ལ་སུ་ན་ཟེར་གྱི་འདུག་ཁོ་ཚོས་ལ་དྭགས་ཀྱི་ཁོ་ཚོ་བླ་མ་ཆེན་པོ་ཕེབས་པའི་སྐབས་སུ་ཡིན་ན་འདི་མི་རིགས་དམའ་བོས་འབུད་ཀྱི་འདུག་ག་རིགས་དམན་པས་འདི་དང་ཨ་ནི་ག་རེ་ཞུ་དགོས་རེད། ང་ཚོ་འདི་གི་རྫ་རྔ་རྫ་རྔ་རྡུང་གི་འདུག་ག་འོ་དེ་རྫ་རྔ་ལ་ཁོ་ཚོ་བལ་ཡུལ་ལ་དྭགས་པའི་རྫ་རྔ་ཟེར་གྱི་མི་འདུག་གཞན་པ་ཟེར་གྱི་འདུག་འོ་དེ་འདྲ་ཕྱོགས་ནས་དར་བར་བརྗོད་ནས་བཤད་ཀྱི་འདུག་གང་ལ་ཞེ་ན། ག་རེ་བྱས་ནས་ཟེར་ན། བོད་ཀྱི་རྒྱ་གླིང་དེ་ཉིད་བལ་ཡུལ་དང་ལ་དྭགས་ཕྱོགས་ན་གཉེན་སྒྲིག་སྐབས་སུ་གཏོང་སྲོལ་ཡོད་པའི་སུ་ན་དང་འདྲ་ཤས་ཆེ། ག་རེ་བྱས་ནས་ཞེ་ན། ཨ་ནི་བོད་ཀྱི་རྒྱ་གླིང་འདི་ཉིད་ཨ་ནི་བལ་ཡུལ་དང་ལ་དྭགས་ཕྱོགས་ན་གཉེན་སྒྲིག་སྐབས། ད་ལ་དྭགས་ཕྱོགས་ལ་གཉེན་སྒྲིག་དང་ད་ག་ནང་བཞིན་གྱི་རྟེན་འབྲེལ་སྐབས་སུ་ད་ག་ནང་སྤྱིར་བཏང་གི་ད་བལ་པོ་འདི་ཚོ་ཡིན་ན་ད་རྒྱ་གླིང་འདི་ཁྱེར་ནས་སློང་ག་འགྲོ་གི་འདུག་ག་ཁོང་ཚོས། ང་ཚོ་བསོད་སྙོམས་ལ་འགྲོ་གི་འདུག་ག་འོ་དེ་འདྲའི་སྐབས་སུ་གཏོང་སྲོལ་ཡོད་པས་དེ་འདྲ་པོ་འདུག་ཡོད་པའི་སུ་ན་དང་འདྲ་ཤས་ཆེ། སུ་ན་ཟེར་ན་ལ་དྭགས་ཀྱི་སུ་ན། ད་ཁོང་ཚོའི་གང་ལྟར་འོག་ནས་མར་ཞུ་གི་ཡིན། ད་འདི་ལ་ཡ་ལུང་པ་སོ་སོའི་མིང་མ་འདྲ་བ་འདུག་དེ་ལ་འགྲེལ་ཚུལ་མི་འདྲ་བ་སྣང་སྟེ། ད་འདི་ལ་དྭགས་པའི་གསུང་ཡས་ལ་ཁ་ཤས་སུ་ན། འདི་མི་འདྲ་བ་སྣང་སྟེ་སུ་ན་ཡང་ཟེར་གྱི་འདུག་སྔར་སུ་ན་ཟེར་གྱི་འདུག་བའོ་སི་སུ་ས་ན་ད་ན། ཁ་ཤས་ཡང་ས་ཡི་སུ་ན་སུ་ན་ལོག་ན་དེ་འདྲ་ཡང་ཟེར། ད་རྒྱ་གར་གྱི་སུ་ན་ཟེར་ན། རྒྱ་གར་གྱི་སུ་ནའམ་ང་ཚོ་བོད་ཀྱི་རྒྱ་གླིང་འདྲ་པོ་ཡོད་རེད། འདི་ལ་ཡང་མིང་གི་རྣམ་གྲངས་མང་པོ་ཞིག་འདུག་ག་རེ་བྱས་ནས་ཞུས་པ་ཡིན་ན་དེ་འདྲ་འདི་ངས་ཨིན་ཇིའི་ཐོག་ནས་མར་བྲིས་བཞག་ཡོད། དེ་ཤ་ཧ་ནི་ཟེར་ཏེ། ཡང་ས་ན་ཡི་ཟེར་འདུག་ས་ན་ཡི་ཟེར། ཡང་ས་ན་ཡི་ཟེར། ཡང་སེ་རུ་ན་ཡི། ཡང་ཤེར་ན་ཡི། ཡང་ཤེ་ན་ཡི། ཡང་ཤེ་ན་ཡི་ཟེར་འདུག་ཡང་ཤེ་ནོ་ཡི་ཟེར། ཡང་ས་ཧ་ན་ཡི་ཟེར་འདུག and བ་བུལ་བེ་སིས། ད་གང་ལྟར་དེ་རྒྱ་གར་ནང་ལ་ཡང་ང་ཚོའི་རྔ་དེ་29་ཡོད་རེད་བ། འདི་ལ་ཡང་སྐད་མ་འདྲ་ཡོང་གི་འདུག་ག་སྐད་མ་འདྲ་རྐྱེན་པས་སྒྲ་གདངས་མ་འདྲ་ཡོང་གི་འདུག་འདི་གི་རྣམ་གཞག་རྐྱེན་པས་འདི་མང་པོ་བྱུང་བ་རེད། ད་སོ་སོའི་གི་དཔེར་ན་བང་ག་ལི་གི་ཁོ་རང་གི་ཡང་ས་ནོ་ཨའི་ཟེར་སོ་འདྲ་བོ། ན་རོ་མང་པོ་བེད་སྤྱོད་བཏང་གི་འདུག་ག་འོ་དེ་ནང་བཞིན་སོ་སོའི་རྔ་དེ་སོ་སོའི་གི་མི་རིགས་ཀྱི་ད་སྒྲ་གདངས་ཀྱི་རྐྱེན་གྱིས་འདི་བྱུང་བ་རེད། སྤྱིར་བཏང་ངས་འདུག་བསམ་བློ་བཏང་བ་ཡིན་ན། རྒྱ་གར་རྒྱ་དཀར་ནག་དང་བོད་དང་ད་བོད་ཀྱི་མིང་དེ་ལོགས་ཀ་རྒྱ་གླིང་ཟེར་གྱི་འདུག་མ་གཏོགས་ཅིག་རྒྱ་དཀར་ནག་དང་ལ་དྭགས་དང་བལ་ཡུལ་མིང་འདྲ་བོ་འདྲ་བོ་རེད་འདུག་ག་ཚང་མས་མགོ་གི་དེ་སྒྲ་ངོ་མ་དེ་ས་རང་ཡོང་གི་འདུག་ག་རྒྱ་ནག་གི་སོ་ཝ་ན་ཡི་ཟེར་འགྲོ། རྒྱ་གར་གྱི་ཤེ་ན་ཡི་ཟེར་སོ་འགྲོ། བལ་ཡུལ་གྱི་སུར་ན་དགོངས་དག་ལ་དྭགས་ཀྱི་སུར་ན་ཟེར་འགྲོ། འདྲ་པོ་འདྲ་པོ་འདུག་ག་གང་ལྟར་ང་ཚོ་ཁྱིམ་མཚེས་རྒྱ་གར་དུ་ཕར་ཚུར་མཐུད་ནས་བསྡད་ཡོད་ཙང་། མཐུད་ནས་བསྡད་ཡོད་པའི་དབང་གིས་ད་གང་ལྟར་གཅིག་གིས་གཅིག་ལ་ཡང་བརྟེན་པའམ་རྟེན་འབྲེལ་གྱི་ཚུལ་དུ་བྱུང་བ་ཞིག་ཏན་ཏན་རེད་ཤག་འདུག་བྱས། ད་དེ་ནས་རོལ་ཆ་དེ་བཞིན་གཉེན་སྒྲིག་སྐབས་སུ་བོད་དུ་འབུལ་རོལ་འདུག་ད་མང་ཆེ་རོ་གཉེན་སྒྲིག་སྐབས་སུ་འབུལ་གྱི་འདུག་དེ་མིན་པའི་སྤྱིར་བཏང་ད་ལ་དྭགས་སོགས་རུ་བླ་མ་ཁག་ཕེབས་དུས་ཁོང་ཚོས་འབུལ་གྱི་འདུག་ག་ད་དེ་ནས་བལ་པོ་འདྲ་བོ་བྱས་ན་བལ་པོས་འདི་ལ་ཡང་མིང་ག་རེ་ཞུ་ཟེར་ན། ཨ་ནི་ཤེ་ཧེ་ནའིས། ཡང་ཞིག་མེད་ན་ཁོང་ཚོས་ཇོ་གི་བ་ཇ་ཟེར་གི་འདུག་ཇོ་གི་ཟེར་ན་ལྷན་རྒྱས་ཚོ་མཁྱེན་གྱི་ཡོད་རྒྱུ་རེད། ད་ང་ཚོའི་སྡེ་བ་ཡོད་རེད། ད་ང་ཧི་མ་ལ་ཡའི་མངའ་ཁུལ་ལ་སྔ་རྒྱ་ཡོང་བྱས་ཁོང་ཚོས་དུང་འབུད་ཀྱི་འདུག་ག་མཚན་ལ་ཡང་དུང་འབུད། ཨ་ནི་ཉིན་གུང་ཁོང་ཚོས་དེ་སློང་ག་ཡོང་གི་འདུག་ག་དེ་ལ་ཡང་ཇོ་གི་ཟེར་གྱི་འདུག་ག་དེ་ནས་བལ་པོ་ཁོ་རང་ཚོས་དེ་བེད་སྤྱོད་བཏང་ས་དེ་ཁོང་ཚོ་གཉེན་སྒྲིག་བྱས། རྟེན་འབྲེལ་བྱས། འོ་དེ་འདྲ་ལ་བེད་སྤྱོད་བཏང་འདུག་ག་དེ་ནས་རྒྱ་ནག་གི་རོལ་ཆ་དེ་ལ་ཡང་ཁོང་ཚོས་སུ་ཝ་ན་ཟེར་གྱི་འདུག་ག་སུ་ཝ་ན། ད་འདྲ་བོ་འདྲ་བོ་འདུག་ག་སྐད་དེ་ཕར་ལུང་པ་གཅིག་གང་ལྟར་གཅིག་ཅིག་ལ་བརྟེན་པ་ཏན་ཏན་རེད་ཤག་འདི་ལ་རྒྱ་ནག་ཁོ་རང་ཚོས་མང་ཆེ་གཉེན་སྒྲིག་ལ་བེད་སྤྱོད་བཏང་གི་འདུག་ག་ལ་དྭགས་ཀྱི་དེ་ལ་སུར་ན་ཟེར་གྱི་འདུག་ཡང་སུར་ན་ཟེར་གྱི་འདུག་འདྲ་མི་འདྲ་བ་འདུག་གང་ལྟར། ད་ང་རའི་བསམ་ཚུལ་ཞུས་པ་རེད་ད། གང་ལྟར། ཁོ་བོས་བསམ་ན་བོད་ཀྱི་རྒྱ་གླིང་འདི་ཉིད་རྒྱ་གར་དང་རྒྱ་ནག་དང་བལ་ཡུལ་ལ་དྭགས་ཕྱོགས་སུ་ཡོད་པའི་སུར་ན་དང་འདྲ་བས། དེ་དག་ལས་ལེགས་ཆ་བཞེས་ཏེ་བོད་རང་གི་རྒྱ་གླིང་འདི་ཉིད་གསར་དུ་བཟོས་པ་ཡིན། འདི་གོ་བདེ་བོ་འདུག་ག་ངས་གོ་བདེ་བོ་མར་བྲིས་བཞག་ཡོད། སླར་ངས་འདི་ལ་འགྲེལ་བཤད་རྒྱག་དགོས་ཡ་མི་འདུག་འོན་ཀྱང་དེ་ཡིན་ནའི་ལས་བོད་རང་དུ་རྒྱ་གླིང་ཇི་སྲིད་དེ་ད་དུས་ནམ་དར་བ་ནས་བཟུང་རྒྱ་ནག་རྒྱ་གླིང་གི་བཀོད་པ་དང་གཟི་བརྗིད། ཁོ་རང་གི་རྫིག་པོ། ཨ་ནི་མཛེས་ཆ། དབྱིབས། ཚགས། ཚགས་ཟེར་ན་ཁོ་རང་གི་ད་འབུར་བཏོན་པ་ཟེར་གྱི་རེད་བ། ཨ་ནི་རོལ་མོ་རྣམས། དགོངས་དག་རི་མོ་རྣམས་ཕུན་སུམ་ཚོགས་པ་ཇི་བཞིན་ཨ་ནི་རྒྱལ་ཁབ་གཞན་ན་གཏན་ནས་མེད་པས། ལུང་པ་གཞན་ན་ཁྱོན་ནས་མི་འདུག་དེ་ནི་ཨ་ནི་མེད་ཙང་ང་རང་ཚོ་བོད་ཁ་བ་ཅན་གྱི་རྒྱ་གླིང་དེ་ནི་བོད་རང་གི་སྒྱུ་རྩལ་དེ་རང་གི་ཨ་ནི་བསམ་བློ་བཏང་ནས་ཡ་རྣམ་དཔྱོད་ཀྱི་རིག་པས་བཟོས་པའི་སྒྱུ་རྩལ་ཕུན་སུམ་ཚོགས་པ་ཞིག་ཡིན། འདུག་བྲིས་བཞག་ཡོད། དེ་ནས་འཛམ་གླིང་རྒྱལ་ཁབ་གང་འདྲ་ཞིག་གིས་གང་ཟག་སུ་འདྲ་ཞིག་ལ་དྲིས་ཀྱང་བོད་ཀྱི་རྒྱ་གླིང་འདི་ཉིད་བོད་རང་གི་རྒྱ་གླིང་ཡིན་པར་བརྗོད་པ་ལས་རྒྱལ་ཁབ་གཞན་གྱི་ཡིན་པར་མི་བརྗོད་པ་ནི་ཀུན་གྱིས་ཤེས་གསལ་ཡིན། མཁྱེན་བདེ་པོ་འདུག་ག་ངས་འགྲེལ་བཤད་རྒྱག་དགོས་ཡ་མི་འདུག་བ་ལ། སྤྱིར་དེ་སྤྱི་བཏང་རྒྱ་གླིང་ནི་གླིང་བུའི་བྱེ་བྲག་ཅིག་ཡིན། འདི་སྔར་ཞུས་པ་ནང་བཞིན་རེད། མ་ཟད། ཨ་ནི་རྒྱ་གླིང་དེ་རོལ་ཆའི་རིགས་སུ་གྱུར་པ་ཐམས་ཅད་ལས་སྙན་འགྱུར་ཕུན་སུམ་ཚོགས་པ་ཞིག་ཡིན་པར་བརྟེན། བོད་དུ་ལོ་ངོ་སྟོང་ཕྲག་གི་སྔོན་ནས་བོན་དང་ཨ་ནི་ས་སྐྱ་དགེ་ལུགས་བཀའ་བརྒྱུད་རྙིང་མ་བཅས་ཀྱི་ཆོས་སྔ་ཕྱི་བར་གསུམ་དུ་དར་བ་ནས་བཟུང་སྟེ་རྒྱ་གླིང་དེ་ཉིད་རོལ་མོའི་མཆོད་པའི་བྱེ་བྲག་ཏུ་བརྩིས་པ་ཡིན་གསུངས་པ་རེད། འདི་མཁྱེན་བདེ་པོ་འདུག་ག་ལ། ད་དེ་ནས་འདིའི་འོག་ལ་ཡང་ངས་རྒྱ་གླིང་འདི་གཟུགས་བརྙན་དང་འདི་ལ་ཡང་རྒྱ་གླིང་སོ་སོར་ལོགས་ཀ་ལོགས་ཀ་ནས་ཕར་བཙུགས་བྱས། འདིའི་མིང་ལ་ཡང་འདི་ཟེར་གྱི་རེད། འདི་ལ་འདི་འདྲ་ཟེར་གྱི་རེད་ད་ཟེར་ངས་པར་དང་སྦྲགས་བྱས་གཅིག་གཅིག་འབེབས་ཞུ་གི་ཡིན། དེ་མིན་པའི་ཨ་ནི་བལ་ཡུལ་དང་རྒྱ་གར་དང་རྒྱ་ནག་གི་རྒྱ་གླིང་འདི་པར་གཅིག་ང་ནས་ཕར་གཅིག་འབེབས་ཞུ་གི་ཡིན། ཞུས་པ་ཡིན་ན་སླར་མཁྱེན་བདེ་པོ་ཡོང་གི་རེད་བསམ་གྱི་འདུག་ད་འདི་རྒྱ་ནག་གི་རྒྱ་གླིང་དེ་རེད། རྒྱ་ནག་རྒྱ་གླིང་འདི་འདྲ་ཞིག་འདུག་ཁོ་རང་ཚོ་སྐད་ལ་དེ་རྒྱ་ནག་སྐད་ལ་འདི་འདྲ་ཞིག་བྲིས་ཤག་བྲིས་འདུག་འདི་ལ་ཁོ་ཚོས་སུའོ་ན་ཟེར་གྱི་འདུག་ག་ད་འདི་དེའི་པར་ཞིག་འདུག་ག་འདི་གཉེན་སྒྲིག་རེད། ཁོ་ཚོ་གཉེན་སྒྲིག་ཤོག་དེ་འབུལ་གྱི་འདུག་ག་འདི་རྒྱ་མི་རེད། རྒྱ་ནག་གི་མིང་དུ་སུའོ་ན་བརྗོད། ལ་དྭགས་ཕྱོགས་སུ་སུ་ནའམ་སུ་ན་ཞེས་བརྗོད་གསུངས་འདུག་ག་འོ་འདི་ལ་དྭགས་ཕྱོགས་ལ་དེ་འདྲའི་ཞིག་རེད་འདུག་འདི་པར་དེ་ལ་དྭགས་ལ་བརྒྱབ་པའི་པར་རེད། ཁོ་ཚོ་འདི་བླ་མ་ཆེན་པོ་ཕེབས་དུས་ན་ད་ག་ནང་བཞིན་གཉེན་སྒྲིག་སྐབས་འདི་བ་ལ་ཁོང་ཚོས་རྒྱ་གླིང་འདི་འབུད་ཀྱི་འདུག་ག་ལ། ཁོང་ཚོ་ཁོ་རང་ཚོ་སྐད་ལ་ཡང་སུར་ན་ཟེར་ཁ་ཤས་སུར་ན་ཟེར་གྱི་འདུག་འོ་འདི་རེད། དེ་ནས་ད་འདི་རྒྱ་གར་གྱི་རེད། རྒྱ་གར་གྱི་འདི་ཁོང་ཚོའི་གཉེན་སྒྲིག་དང་རྟེན་འབྲེལ་དེ་བ་ལ་འབུད་ཀྱི་འདུག་ག་རྒྱ་གླིང་ཁོང་ཚོའི་ཐུང་གཉིས་ཡོང་གི་འདུག་གཅིག་གུག་གུག་ཡོང་གི་འདུག་གཅིག་ཁ་ཐུག་ཡོང་གི་འདུག་ད་འདི་རི་མོ་རེད། ཅི་ད་པར་རེད་འདུག་འདི་རི་མོ་རེད། ད་གང་ལྟར་ཁྱད་པར་ཅང་མི་འདུག་ཅི་ད་ད་ག་རང་རེད་ཡིན། ད་འདི་རྒྱ་གར་ཁོ་རང་སྐད་ལ་ཕལ་ཆེ་བས་ཤ་ན་ཡི་ཟེར་གྱི་འདུག་ད་དེ་ནས་བྱེ་བྲག་མིང་སྔར་ཞུས་པ་ནང་བཞིན་རེད། དེ་ལ་ཡང་བྲིས་ཡོད་མང་པོ་འདུག་ག་ལ། འོ་འདི་གྱད་འདི་རྒྱ་གར་ཁོ་རང་ཚོའི་གི་རྒྱ་གླིང་གི་མིང་འདི་རེད། ད་དེ་ནས་ད་རྒྱ་གླིང་གི་ཡན་ལག་ཅིག་འདུག་ག་ལ། རྒྱ་གླིང་ལ་ང་ཚོ་འཛུགས་གྲབས་དང་ཨ་ནི་དེ་ཤིང་དང་ཁ་གཡེང་ལ་སོགས་པ་འདི་གྱད་འདིའི་སྐོར་ལ་ཅིག་ཞུ་གི་ཡིན། ཐོག་མ་དེ་ནས་མར་ཡི་གེ་ཐོག་ནས་མར་ཁ་ཐུག་ཞུས་བཞག་པ་ཡིན་ན། དང་པོ་དེ་མིང་ཟེར་མཁན་དེ་བཏགས་དགོས་པའི་རྒྱུ་མཚན་ག་རེ། མིང་བཏགས་ན་ག་རེ་ཡོད་པ་རེད། ག་འདྲ་ཅི་འདྲ་ཅི་འདྲ་ཞིག་ལ་ཕན་གྱི་རེད་ཞུས་པ་ཡིན་ན། ངས་འདི་སྐོར་ལ་ཡང་ཏོག་ཙམ་ཞུ་སྙིང་འདོད་སོང་། ཐོག་མ་ལང་ཀར་གཤེགས་པའི་མདོ་ལས། ཐམས་ཅད་མཁྱེན་པའི་བཀའ། ལང་ཀར་གཤེགས་པའི་མདོ་ལས། མིང་དུ་བཏགས་པར་མ་མཛད་ན། འཇིག་རྟེན་ཐམས་ཅད་རྨོངས་པར་འགྱུར། དེ་བས་རྨོངས་པ་བསལ་བའི་ཕྱིར། མགོན་པོས་མིང་དུ་བཏགས་པར་མཛད། ཅེས་གསུངས་པ་ལྟར། མིང་ཟེར་མཁན་དེ་མ་བཏགས་པ་ཡིན་ན་ཨ་ནི་འཇིག་རྟེན། འཛམ་བུ་གླིང་ད་ག་འདྲ་སྟེང་ཚངས་པའི་འཇིག་རྟེན། བར་མིའི་འཇིག་རྟེན། འོག་ཀླུའི་འཇིག་རྟེན་ཐམས་ཅད་དེ་ཚང་མ་ལོ་རྨོངས་པ་དེ་རྨོངས་པ་མི་ཤེས་པར་འགྱུར་གྱི་རེད། དེ་བས་དེ་འདྲ་ཡིན་ཙང་མིང་མ་ཤེས་པའི་རྨོངས་པ་དེ་ཕར་སེལ་བ་མེད་པའི་ཆེད་དུ་ མེད་པའམ་ཕར་མི་ཡོང་བའི་ཆེད་དུ་དེ་དོན་དུ་མགོན་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་འདི་དང་དཔེར་ན་ཀ་བ་བུམ་པ་སྣམ་བུ་རེ་ལྡེ་དམག་ནགས་ཚལ་ལ་སོགས་མིང་དུ་བཏགས་པར་མཛད་དེ་མིང་དུ་བཏགས་པ་ཡིན་ནོ་ཞེས་པའི་དོན་རེད། ད་གང་ལྟར་ཅེས་གསུངས་པ་ལྟར་ཞེས་གསུངས་པ་ནང་བཞིན། འཇིག་རྟེན་གྱི་ཁམས་སུ་བེམ་ཤེས་ཀྱིས་བསྡུས་པའི་དངོས་པོ་ཞིག་ཡོད་ཕན་ཆད་མིང་ཡོད་པར་གདོན་མི་ཟ། ད་འཇིག་རྟེན་ཁམས་སུ་བེམ་ཤེས་ཀྱིས་བསྡུས་པའི་བེམ་པོའམ་ཤེས་པ། ཤེས་པ་ཟེར་ན་སེམས་ལྡན། དཔེར་ན་མི་ལྟ་བུ། རེད་པ། ད་ག་ནང་བཞིན་གྱི་དུད་འགྲོའི་རིགས་སུ་གྱུར་པ་སེམས་ཡོད་རེད་པ། ད་བེམ་པོ་དཔེར་ན་ཀ་བ་དང་བུམ་པ་ལ་སོགས་པ། ཤིང་ནགས། ནགས་ཚལ། ནམ་མཁའ། ས་ཆུ་མེ་རླུང་ཞེས་པ་དང་བེམ་པོའི་རིགས་སུ་གྱུར་པ་དེ་བསྡུས་པའི་དངོས་པོ་དེ་ག་རེ་ཞིག་ཡོད་པ་ཡིན་ན་ཐམས་ཅད་ལ་མིང་ཡོད་པར་གདོན་མི་ཟ་སྟེ་མིང་ཡོད་དགོས་ཀྱི་རེད། མིང་ལ་ཡང་ད་གཉིས་ཡོད་རེད། འདོད་རྒྱལ་དང་རྗེས་གྲུབ་གཉིས་ཡོད་པ་ལས། འདོད་རྒྱལ་ཟེར་ན་ད་ག་བཏགས་བཞག་པ་དཔེར་ན། ད་བ་ལ་ཞུ་གི་ཡིན། རྗེས་གྲུབ། རྗེས་གྲུབ་ཟེར་ན། ཁོ་རང་ལ་ཡ། ཁོའི་གི་གཟུགས་བརྙན་དང་དོན་དག་ལ་དཔག་ནས་ཨ་ནི་མིང་བཏགས་ཡོད་ལ་རྗེས་གྲུབ་ཟེར་གི་རེད་པ། འདོད་རྒྱལ་ཟེར་ན་སྤྱིར་བཏང་གི་ད་ག་ཁེངས་སྐྱུང་དོན་དག་རྒྱུ་མཚན་མེད་པ་སྤྱིར་བཏང་གི་འདུག་བཏགས་བཞག་པ་ཅིག་ལ་འདོད་རྒྱལ་ཟེར་གི་འདུག་ག་ཡོད་པ་ལས་འདོད་རྒྱལ་ནི་དཔེར་ན། ས་ཆུ་མེ་རླུང་ཞེས་པ་ལྟ་བུ་ཡིན། ད་ཚེག་ཁྱིམ་གཅིག་ལས་གྲུབ་པ་རེད་པ། ས་ཆུ་མེ་རླུང་དཔེར་ན་ཀ་བ་ཞེས་པ་ལྟ་བུ། འོ་དེ་བོ་ཡིན་ན་ཚེག་ཁྱིམ་གཉིས་ལས་གྲུབ་པ་རེད་པ། ནམ་མཁའ་ཞེས་པ་ཚེག་ཁྱིམ་གཉིས་ལས་གྲུབ་པ་དེ་ལྟ་བུ་ད་མང་པོ་ཡོད། དེ་ནས་རྗེས་གྲུབ་ནི་དངོས་པོའི་རྣམ་པ་ལ་བརྟེན་ནས་བཏགས་པ་ཞིག་སྟེ། དཔེར་ན་དཀར་པོ་ཡོ་ཡོ་ཞིག་ཡོད་པ་ལ་དཀར་ཡོལ་ཞེས་བཏགས་པ་ལྟ་བུ། དེ་ནི་ཚེག་ཁྱིམ་གཉིས་ལས་གྲུབ་པ་རེད་པ། དེ་ཡང་། འོ་ཞེས་བཏགས་པ་ལྟ་བུ། སྐབས་སུ་བབ་པ་འདིར་རྒྱ་གླིང་ཞེས་པའི་མིང་དོན་དེ་འདོད་རྒྱལ་ཡིན་ནམ་རྗེས་གྲུབ་ཡིན་ཞེ་ན་རྗེས་གྲུབ་ཡིན་ཏེ། ཁོ་བོས་སྔར་བཤད་པའི་མཁས་པའི་ལུང་དང་འདོད་ལུགས་མཐའ་དག་ལ་དཔྱད་ན། རྒྱ་དཀར་ནག་གང་རུང་གི་སུ་ན་ལ་གཞི་བཅོལ་ཏེ་གསར་དུ་བསྐྲུན་པ་ཡིན་པས་རྒྱ་གླིང་ཞེས་བཏགས་པ་ཡིན་སྙམ། ངས་འདུག་བྲིས་བཞག་ཁོ་བོས་ཟེར་ན་ང་རང་གིས། ད་ང་རང་སྐབས་སུ་བབ་པ་དེ་ངས་འདི་དཔྱད་པ་བྱས་ནས་བཟོས་པ་ལ། ད་སྔར་བཤད་པའི་ད་མཁས་པའི་ལུང་། དུང་དཀར་བློ་བཟང་འཕྲིན་ལས་དང་། ད་ནང་བཞིན་གྱི་ད་མཁས་པ་རྣམས་ཀྱི་འདོད་ཚུལ་ལ་སོགས་པའི་ལུང་དང་། ད་ལུང་བྱས་ད་དང་འདོད་ཚུལ་མཐའ་དག་ལ་དཔྱད་དེ་བསམ་བློ་བཏང་བ་ཡིན། བཏང་བ་དང་གཅིག་ཨ་ནི་རྒྱ་དཀར་ནག་རྒྱ་གར་དང་རྒྱ་ནག་གང་རུང་སུ་ན་ལ་གཞི་བཅོལ་ཏེ་བྱས་པ་ཡིན་ན། དེ་འདྲ་ཅིག་ལ་གཞི་བཅོལ་ནས་གཞི་བཅོལ་བའམ་བཟོས་ཏེ་བསྐྲུན་པ་ཞིག་རེད་འདུག་བསམ་གྱི་འདུག་བྱས་པ་ད་ཁོ་འདོད་ཚུལ་དེ་འདྲ་རྒྱ་གླིང་ཟེར་ཏེ་ད་དར་ཚུལ་དེ་གང་ལྟར། རྒྱ་དཀར་ནག་ལ་དར་ཤག་ཞུ་ཡ་དོན་ཡིན། དེ་ནས་རྒྱལ་བའི་བཀའ་དང་རྒྱ་གར་གྱི་བསྟན་བཅོས་རྣམས་སུ་ད་ལ་ཨ་ནི་རྒྱ་གླིང་ཞེས་བསགས་མི་འདུག་དེ་ལ་ཡང་ཨ་ནི་གླིང་བུ་ཞེས་བསགས་པ་ལ་རྒྱ་གླིང་ཞེས་མི་བསགས། ཞེས་པ་དེ་ལ་ཡང་ངས་རྒྱལ་བའི་བཀའ་དང་རྒྱ་གར་གྱི་བསྟན་བཅོས་རྣམས་སུ་གླིང་བུ་ཞེས་བསགས་པ་ལ་རྒྱ་གླིང་གི་མིང་མ་མཐོང་། དེ་མི་འདུག་ཞུ་ཡ་ཡིན། ཡང་ལ་ལས། ཁ་རྒྱ་ཆེ་བའི་གླིང་བུ་ཡིན་པས་རྒྱ་གླིང་ཞེས་བརྗོད། དེ་ལ་ཡང་ཨ་ནི་རྒྱ་དཀར་ནག་གང་རུང་གི་རྒྱ་གླིང་ལ་གཞི་བཅོལ་བ་དེ་ནི་རྒྱ་གླིང་མེད། དེ་ལ་ཡང་ཁ་རྒྱ་ཆེན་པོ་ཟེར་ན་མདུན་གྱི་རྒྱ་གླིང་འདི་ཁ་འདི་ཆེན་པོ་འདུག་ག་ཁ་དེ་དཔེར་ན་དེ་ཅིག་ད་བ་ལ་ཡོང་གི་རེད། གང་ལྟར་མདུན་གྱི་ཁ་འདུག་ག་ཁ་ཆེན་པོ་ཡོད་ཙང་ནི་དེ་ལ་རྒྱ་གླིང་ཞེས་བཏགས་པ་ཡིན། དཔེར་ན་རྒྱ་ཞེས་པ་དེ་ལ་རྒྱ་མཚོ་ཞེས་པ་ལྟ་བུ། ད་རྒྱ་ཞེས་པ་དེ་དོན་མང་པོ་ཅིག་ལ་འཇུག་གི་འདུག་ག་ལ། སྐབས་སུ་བབ་པ་དེ་རྒྱ་ཆེ་བའི་དོན་གྱི་དབང་གིས་ཨ་ནི་ཁ་རྒྱ་ཆེ་བར་བརྟེན་ནས་ཨ་ནི་རྒྱ་གླིང་ཞེས་བརྗོད་པ་ཡིན། མཁས་པ་ལ་ལས་དེ་ནས་གསུང་གི་འདུག་རྒྱ་གླིང་གི་ཡན་ལག་ཏུ་གྱུར་པ་དེ་ལ་ཡང་ད་ག་ཚོད་འདུག་ཞུས་པ་ཡིན་ན། དེ་ནས་ད་གང་ལྟར་རྒྱ་གླིང་གི་ཡན་ལག་དེ་ཞུ་གི་ཡིན་པ། ཆ་ཤས་དེ་སོ་སོ་སོ་དོན་དག་དང་བཅས་པ། ཁ་བོ་ཆེ་དང་། མདའམ་བར་ཤིང་དང་། ཁྲི་སྐྱ་དང་། ཕུ་སྟེགས་དང་། པི་སང་དང་། འདམ་པི་བཅས་ཆ་ཤས་དྲུག་འདུག་ཞུས་པ་རེད། དེ་ལ་ཡང་བྱེ་བྲག་གི་ཆ་ཤས་དྲུག་ཡོད་ཅིང་། དེའི་ནང་ནས་ཡང་ཨ་ནི་དྲུག་གི་ནང་དུ་མ་ཐིབས་པ་བྱེ་བྲག་ཏུ་ཕར་ཕྱེ་བ་ནི་མཐེབ་མིག་ཨ་ནི་ཚིག་དཀྲིས་བཅས། མདོར་ན་རྒྱ་གླིང་ཁོ་རང་མཚོན་པར་བྱེད་ཡ་ལ་ཨ་ནི་ཡན་ལག་བརྒྱད་འདུག་ཡན་ལག་བརྒྱད་པོ་དེ་ལ་བརྟེན་ནས་རྒྱ་གླིང་དེ་གྲུབ་འདུག་ག་འདི་རེད་འདུག་དང་པོ་ཁ་བོ་ཆེ་ནི་དུང་དམར་གྱི་ཁ་དང་འདྲ། ཁ་དེ་རྒྱ་གླིང་གི་ཁ་སྦྱོར་བ། མདུན་ཁོ་རང་དུང་དམར་ཟེར་ན་ང་ཚོ་དུང་ཆེན་ཡོད་པ་ལ་དུང་ཆེན་དེ་འདྲ་བོ་ཡོད་གསུངས་པ་རེད། མདའམ་བར་ཤིང་གི་རྒྱུ་ནི་ད་རྒྱ་གླིང་སྟོད་དང་སྨད་ཀྱི་བར་དེ་ཤིང་ཅིག་འདུག་ག་ང་ཚོ་ཨི་ཁུང་བྱས་པའི་ཤིང་ཞིག་འོ་འདི་ཤིང་དེ་འདི་ལ་ཡང་བར་ཤིང་ནས་གསུང་གི་འདུག་ག་འདི་རྒྱུ་ག་ལ་བརྟེན་ནས་བཟོས་ཟེར་ན། སྟར་ཤིང་ཟེར་ན་སྟར་ཀའི་ཤིང་དང་། ད་ནི་སེང་ལྡེང་། སེང་ལྡེང་གི་ཤིང་དང་། ད་ནི་ཙན་དན་དམར་པོ་དེ་འདྲའི་སོགས་པའི་ད་གང་ལྟར་ཤིང་རྒྱུ་བཟང་པོ་ལ་བརྟེན་ནས་བཟོ་གི་འདུག་གསུངས་པ་རེད། བཟོས་པ་དང་། མདུན་དུ་མཐེབ་མིག་བདུན་དང་རྒྱབ་ཏུ་གཅིག་མཐེབ་མིག་སོ་སོའི་བར་ན་དངུལ་ལྕགས་གསེར་གྱིས་བརྒྱན་པའི་ཚིག་དཀྲིས་ཕྲ་ཚོམ་ལ་བྱུ་རུ་དང་གསུངས་ན། ཨ་ནི་མདུན་ལ་ཡ། མཐེབ་མིག་བདུན་འདུག་མཐེབ་མིག་བདུན་ཟེར་ན་ང་ཚོ་ཨི་ཁུང་བདུན། ཨ་ནི་རྒྱབ་ལ་ཡང་ང་ཚོ་ལྟག་གླིང་ཟེར་ནས་རྒྱབ་ལ་ཨི་ཁུང་གཅིག་བྱས། མཐེབ་མིག་སོ་སོའི་བར་ན་ད་ཨི་ཁུང་རེ་རེ་གི་བར་ལ་ཡ། ཨ་ནི་དངུལ་ལྕགས་ཟེར་ན་ང་ཚོ་ལག་པ་ལ་ཚིགས་པ་གོན་ཡ་བཟོ་འདྲ་བོ། དངུལ་གྱི་ལྕུག་ཟེར་ན་དངུལ་གྱི་རྒྱུ་དངུལ་ཡིན་པ་གང་ཞིག་ལ་ཨ་ནི་དངུལ་གྱི་དེ་ལ་ལྕུག་བརྒྱབ་པ། ང་ཚོ་ལག་པ་ལ་ཚིགས་པ་གོན་པ་ནང་བཞིན་གྱི་འདི་དངུལ་ལྕུག་ལ་ཨ་ནི་གསེར་གྱིས་བརྒྱན་པ་ཞུས་པ་ཡིན་ན། དངུལ་ལྕུག་གམ་དངུལ་ལྕུག་ཡང་ཅིག་མིན་ན་གསེར་གྱིས་བརྒྱན་པ། ད་གང་ལྟར་སྐབས་སུ་བབས་པའི་རྒྱ་གླིང་ཁོ་རང་གི་གང་ཟག་སོ་སོའི་འབྱོར་པ་ལ་བབས་པའི་རྒྱ་གླིང་གསེར་གྱི་རྒྱ་གླིང་དངུལ་གྱི་རྒྱ་གླིང་མ་དུང་ངམ་ར་གང་ལ་བཟོས་པའི་རྒྱ་གླིང་སྐབས་སུ་བབས་པ་དེ་དངུལ་ལྕུག་གསེར་གྱིས་བརྒྱན་པ་ཟེར་ངས་འདུག་བྲིས་བཞག་ཡོད། ཚིག་རིས་ཀྱི་ཨ་ནི་ཕྲ་ཚོམ། འདི་ལ་ཡང་ཕྲ་ཚོམ་ཟེར་ན་ཕྲ་སྣ་ཁ་བྱུ་རུ་དང་གཡུ་དང་ད་ནང་བཞིན་གྱི་ད་རིན་པོ་ཆེ་རྡོ་ཡི་རིགས་སུ་གྱུར་པ་གང་སྣ་ཚོགས་རྒྱག་གི་འདུག་ད་སྐབས་སུ་བབས་པ་དེ་ཡང་བྱུ་རུ་དང་མུ་ཏིག་དང་གཡུ་ལ་སོགས་པ་བྲིས་བཞག་ཡོད། རིན་པོ་ཆེ་རྒྱན་གྱིས་སྤྲས་པ། ད་དེ་ནས་ཁྲི་ནི། གསེར་དངུལ་སོགས་ལས་གྲུབ་པའི་ཚེ་བུམ་དང་། ཁྲི་ཞུས་པ་ཡིན་ན་ད་རྒྱ་གླིང་གི་རྩེ་དེ་འདུག་ག་ཤིང་གི་ནས་ཡར་ཕྱིན་བྱས་ང་ཚོའི་དབུ་རྒྱབ་ས་དེ་ཁྲི་དེ་གའི་བུམ་པ་དང་དེ་ག་གུང་འདུག་ག་པད་མ་དང་འོ་དེ་ལ་ཡང་ང་ཚོ་ཁྲི་ཀ་ཟེར་གསུངས་འདུག་ག་ཁྲི་ཀ་ནི་གསེར་དངུལ་ལ་སོགས་པ་ལས་གྲུབ་པའི་ཚེ་བུམ་མམ། པད་མ་ཁ་འབུས་པའི་དབྱིབས་ལ། ནོར་གནས་ཕྲ་རྒྱན་བརྒྱན་པ་གསུངས་ན། ད་ཁྲི་ཀ་ཞེས་པའི་དོན་དེ་གང་ཡིན་ཞེ་ན། ཁྲི་ཀ་དེ་ག་འདྲ་ཅིག་ཡོད་རེད་ཟེར་ན། གསེར་དངུལ་ལ་སོགས་པ་ད་གང་ལྟར་གོང་དུ་ཞུས་པ་ནང་བཞིན་རེད། རྒྱ་གླིང་དེ་སོ་སོའི་འབྱོར་པ་ལ་དཔག་པའི་གསེར་དངུལ་ཟངས་ལྕགས་ར་ག་རེ་ཡིན་ན། ད་སྐབས་སུ་བབས་པ་དེ་གསེར་དངུལ་ལ་སོགས་པ་བྲིས་བཞག་ཡོད། གསེར་དངུལ་ལ་སོགས་པ་ལས་གྲུབ་པའི་དཀྱིལ་ལ་ཡང་ཚེ་བུམ་བུམ་པ་ཅིག་ཡོད་རེད། ཨ་ནི་བུམ་པའི་བར་དེ་པད་མ་བྱུང་གི་འདུག་ག་པད་མ་ཁ་འབུས་པ་དབྱིབས་ལ་ཨ་ནི་ནོར་ཕྲས་བརྒྱན་པ། ད་འདི་བུམ་པ་འདི་ཚེ་བུམ་འདི་གི་འདི་མར་ཟུར་ཕྱོགས་བཞི་ནས་མར་པ་ཏྲ་བྱས། པ་ཏྲའི་དཀྱིལ་ལ་ནོར་བུས་ཕྲ་རྒྱག་གི་འདུག་ག་འདི་ལ་ནོར་བུ་བཟོ་ལྟ་བཟོས། འདི་ལ་ཡང་ཕྲ་ཨ་ནི་གཡུ་དང་བྱི་རུ་ལ་སོགས་པ་ནི་ཕྲ་རྒྱན་རྒྱག་གི་འདུག་ག་ཕྲ་རྒྱན་རྒྱག་པ་ཟེར། ད་དེ་ནས་ཕུ་སྟེགས་ནི་དབྱིབས་སྒོར་ཞིང་ལེབ་ལ་རྒྱུ་དངུལ་ལམ་དུང་སོགས་གང་རུང་གིས་བརྒྱན་པ་གསུངས། ཕུ་སྟེགས་གསུངས་ན་སྒང་གི་འདི་ང་ཚོས་ཕུ་རྒྱག་ས་ཟེར་དེ་ལེབ་ལེབ་ཞིག་འདུག་བག་ལེབ་བཟོ་འདྲ་པོ་ཞིག་འདུག་ག་ལེབ་ལེབ་ཞིག་འདུག་ག་འོ་འདི་ལ་ཕུ་སྟེགས་གསུངས་འདུག་ག་འདི་དབྱིབས་འདི་སྒོར་སྒོར་ཡོད། རྒྱུ་དེ་ག་རེ་བཟོས། གང་ལ་བརྟེན་ནས་བཟོ་གི་ཡོད་ཞུས་པ་ཡིན་ན། ཨ་ནི་དངུལ་ལམ་དུང་ལ་སོགས་པ་ལས་གང་རུང་གིས་བརྒྱན་པ་ཡོད། པི་སང་ནི་རྒྱུ་དངུལ་དང་། པི་སང་ཟེར་ན་ད་ང་ཚོ་དབུགས་འགྲོ་སའི་དེ་ད་ལྕགས་ལམ་དེ་གསུང་ཡ་རེད། ད་དངུལ་ལམ་ཟེར་ར་སུག་ལམ་ཟེར་ན་ད་པི་སང་འོ་དེ་རྒྱུ་དངུལ་ལམ་ཟངས་བྱས་ར་དང་ལྡན་པ། ད་དམ་བི་གསུང་ཡ་དེ་པི་པི་ཁོ་རང་ཟེར། པི་པི་དེ་འདམ་རྩྭས་བཟོ་གི་འདུག་ག་འདམ་རྩྭ་དེ་མཚོའི་ནང་ལ་སྐྱེ་གི་འདུག་ག་ང་ཚོ་ད་ང་ཚོ་འབྲས་ཤིང་གི་དེ་བུ་ག་བྱས་པའི་ཤིང་ནང་བཞིན་ཡོང་གི་འདུག་ག་སྤྱིར་བཏང་འདི་ལོགས་ཀ་རེད། ཡིན་ན་ང་ཚོ་འདམ་རྩྭ་དེ་ཡོང་གི་འདུག་ག་རྒྱ་གར་ལ་དཔེར་ན་མཚོ་པད་མ་ལ་ཡོང་གི་འདུག་ག་ད་རིགས་གང་དང་གང་དག་འདི་འདམ་རྩྭའི་རིགས་སུ་གྱུར་པ་བྱས་ནས་དེ་འདྲ་བྱས་ནས་བཟོ་གི་འདུག་ག་པི་པི་དེ། དམ་བི་ནི་རྒྱུ་རྒྱ་གླིང་གི་དབུ་ཐོག་མ་རང་འགྲོ་སའི་བུ་གར་ཨ་ནི་ཟུག་ཆས་འདམ་རྩི་རྐང་ལས་བཟོས་པའམ་དེང་སང་དངུལ་ལམ་འགྱིག་ལས་བཅོས་པ་སྣང་ཞེ་ན། དམ་བི་ཞེས་དེ་སླར་ཞུ་གི་ཡིན། དམ་བི་ནི་རྒྱ་གླིང་གི་དབུ་ཐོག་མ་འགྲོ་ས་ཟེར་ན། རྒྱ་གླིང་གི་དབུ་ག་ནས་ད་ང་ཚོ་འབུད་དུས་ཙ་ནས་དབུ་ཐོག་མ་དེ་དང་པོ་འགྲོ་ས་དེ་མགོ་ནས་མར་འགྲོ་གི་རེད་པ། འོ་དེ་ཞུ་གི་ཡོད་རེད། འདི་ཐོག་མ་འགྲོ་སའི་ཨ་ནི་བུ་ག་དེ་ཨི་ཁུང་། ཨ་ནི་ཟུག་ཆས་དེ་འགྲོ་སའི་འདམ་རྩི་རྐང་ལས་བཟོས་པ། དེ་ཡང་དམ་བི་དེ་ག་ལས་བཟོ་གི་ཡོད་རེད་ཟེར་ན། འདམ་རྩི་རྐང་པ་ལས་བཟོས་པ་ཟེར། ཁོ་རང་རྐང་ཤིང་མར་བཟོས་པའམ་ཡང་ན་ད་དེང་སང་ད་མིའི་རྣམ་དཔྱོད་གསར་པ་ཟེར་ན་མི་འདུག་ལ། ཐོན་ཁུངས་ཟེར་ན་མི་འདུག་ལ། ང་ཚོས་ཆུ་མངར་མོ་འཐུང་ཡས་འདི་འདྲ་སྦུག་རྒྱག་ཡས་བཟོ་བ་འགྱིག་སྦོམ་པོ་འདི་ཕྲ་སྦོམ་མཉམ་པོ་དེ་འདྲ་གས་བཟོ་གི་འདུག་འདི་ལ་ཡང་ང་ཚོས་ཕར་ཟངས་སྐུད་ཀྱིས་བསྡམས་བྱས། ཟངས་སྐུད་ཀྱིས་བསྡམས་བྱས་ཅིག་བཟོ་གི་འདུག་ཡང་ང་ཚོས་དངུལ་བཟོས་པའི་དངུལ་གྱི་ཡང་པི་པི་བཟོ་གི་འདུག་དངུལ་གྱི་པི་པི་དེ་འབུད་མ་ཐུབ་ན་ཡག་པོ་བྱས། འབུད་སྟངས་མ་ཤེས་ན་འདི་ལྕེ་རེག་གི་འདུག་ག་ཉེན་ཁ་འདུག་བ། ད་འགྱིག་གསུང་ཡ་འགྱིག་ལས་བཅོས་པ་གསུང་ད་ལྟ་ངས་ཞུས་པ་ནང་བཞིན་རེད། ང་ཚོ་ཆུ་མངར་མོ་འཐུང་ཡས་ཀྱི་འགྱིག་འདུག་ག་འོ་དེ་འདྲ་གས་བཟོ་གི་འདུག་ག་འདི་གཅིག་བྱས། ད་དེ་ནས་མར་ངས་པར་དང་བཅས་བྱས་ངོ་སྤྲོད་ཞུ་གི་ཡིན། མཐེབ་མིག་གསུང་ན་འདི་རེད། འདི་མཐེབ་མིག་གསུང་འདུག་ག་འདི་མཐེབ་མིག་གསུང་ན་ཨི་ཁུང་གསུང་ཡ་རེད། འདི་རྒྱ་གླིང་ལ་ཨི་ཁུང་དེ་མདུན་ལ་བདུན་བྱས། རྒྱབ་ལ་གཅིག་འདུག་ག་འོ་འདི་མཐེབ་མིག་གསུང་ཡ། འདི་ལོགས་ཀ་ངས་པར་བཞག་འདུག་ག་འོ་དེ། ད་དེ་ནས་ཁ་ཕོ་ཆེ་གསུང་ན། དེ། ངས་བརྡ་བཏང་འདུག་ག་ལ། འདི་མདུན་གྱི་ཁ་དེ་ཟེར་ཡ་རེད། དེ་པར་ལོགས་ཀ་བཞག་འདུག་ག་འོ་འདི་ལ་ཁ་ཕོ་ཆེ། ཁ་ཕོ་ཆེ་ནི་དུང་དམར་གྱི་ཁ་དང་འདྲ་བ་ཡོད་ཞུས་ན། ཨ་ནི་དུང་ཆེན་འདྲ་པོ་ཡོད་གསུངས་པར་དུང་ཆེན་ཁ་དང་འདྲ་པོ་ཡོད། ད་དེ་ནས་མདའ་རེད། ད་མདའམ་བར་ཤིང་གི་རྒྱུ་སྟར་ཤིང་དང་གང་ཞུས་པ་ནང་བཞིན་སེང་ལྡེང་ཙན་དན་དམར་པོ་སོགས་ཀྱིས་བཟོས་པ་དང་། མདུན་དུ་མཐེབ་མིག་བདུན་དང་རྒྱབ་ཏུ་གཅིག་མཐེབ་མིག་སོ་སོའི་བར་ན་དངུལ་ལྕགས་གསེར་གྱིས་བརྒྱན་པའི་ཚིགས་ཁྲི་ཕྲ་ཚོམ་ལ་བྱུ་རུ་དང་མུ་ཏིག་གཡུ་སོགས་རིན་པོ་ཆེ་རྒྱན་གྱིས་སྤྲས་པ་གསུངས་ན། ད་དེ་པར་ལ་གཟིགས་ཀྱི་འདུག་ག་འདི་ནང་བཞིན་རེད། ད་འདི་མདའ་ཟེར་ན་འདི་གང་ལྟར་རྒྱ་གླིང་གི་དཀྱིལ་གྱི་ཤིང་འདི་རེད། འདིར། ད་འདིའི་ཤིང་འདི་ང་ཚོས་ཤིང་སྣ་ཚོགས་ཡོང་གི་འདུག་ཁ་ཤས་རྒྱ་གླིང་འདི་ཆུ་ལ་སྦངས་ནས་ག་ལ་གང་ཚང་སྦངས་བཞག་ཡང་ན་སང་ཉིན་བུད་ནས་དགོང་དག་དེ་རིང་ག་ཏོག་ཙམ་སྦངས། སང་ཉིན་འབུལ་བ་ན་སྐད་ཡག་པོ་རྒྱག་གི་འདུག་ག། ཁ་ཤས་ཡང་བང་མི་རིང་བ་ཞིག་འདུག། ཁ་ཤས་བང་རིང་བ་ཞིག་འདུག། འདི་སྐབས་ཐོག་གཟིགས་དགོས་ཀྱི་འདུག། ད་དེ་ནས་ཁྲི་ཀ་ཟེར་ན་དེ་རེད། སྔར་ཞུས་ཚར་ཡིན་པ་དེ་འདྲ། དེ་ཁྲི་ཀ་ནི་གསེར་དངུལ་ལ་སོགས་པ་ལས་ཏེ་གསེར་དངུལ་སོགས་ལས་གྲུབ་པའི་ཚེ་བུམ་མམ་པདྨ་ཁ་འབུས་དབྱིབས་ལ་ནོར་བྲིས་ཕྲ་རྒྱན་བརྒྱབ་པ་ཡོད་ཟེར་ན་དེ་རེད། དེ་གོ་བ་དེ་གཅིག་འདུག་ག་ལ། དེ་ཚེ་བུམ་བྱས། ཚེ་བུམ་ཟུར་ལ་ཕྱོགས་བཞི་ལ་ཡ་འདུག་པ་ཏྲ་བྱས། དེ་པ་ཏྲ་ལ་ཕྲ་བརྒྱབ་པ་ཞིག་འདུག་ག། དེ་ལ་འདི་ཆ་ཚང་ལ་ཡ་ཁྲི་ཀ་གསུངས་འདུག་ག། འདི་ངའི་ལོགས་ཀ་དེ་པར་བཞག་འདུག་ག། འོ་དེ། ད་དེ་ནས་ཕུ་ཏེ་གསུང་ཡ་འདི་རེད། དེ་ངའི་ལོགས་ཀ་པར་ལེབ་ལེབ་བཞག་འདུག་ག། འོ་དེ་ལ་ཕུ་ཏེ་ཟེར་གི་འདུག་ག། ཕུ་ཏེ་ནི་དབྱིབས་སྒོར་ཞིང་ལེབ་ལ་རྒྱུ་དངུལ་ལམ་དུང་སོགས་གང་རུང་གིས་བརྒྱན་པ་ཡིན། དེ་ནས་པི་སང་གསུང་ཡ་འདི་རེད། པི་སང་ནི་རྒྱུ་དངུལ་ལམ་ཟངས་གང་བཟོས་པ། དེ་ལོགས་ཀ་འདུག་ག་ལ། དེ་དབུགས་འགྲོ་ས་དེ་ལ་པི་སང་ཟེར་གི་འདུག་ག། ད་དེ་ནས་དམ་བི་གསུང་ན་དེ་པི་པི་དེ་རེད། པི་པི་ལོགས་ཀ་བཞག་འདུག་ག། དམ་པི་གསུང་ན་དམ་རྫས་པི་པི་ཟེར་ཡ་རེད་པ། ཨ་ནི་འགྱིག་གི་པི་པི་ན་འགྱིག་པི་ཟེར་གི་རེད་པ། ཨ་ནི་དངུལ་གྱི་པི་པི་ན་དངུལ་པི། མིང་སྦྱར་ཆོག་གི་རེད་པ། ཡིན་ན་དེ་དམ་པི་ཟེར་ནས་བོད་ལ་ཕལ་མོ་ཆེ་དམ་རྫས་འབུལ་གི་འདུག་ག། དམ་རྫས་འབུལ་ན་སྐད་ཆེ་དང་སྙན་པ་ཡོང་གི་འདུག་ག། རྒྱ་གླིང་དེ་རེད་འདུག། དེ་ནས་ད་འདི་ཚིག་ཁྲི་རེད། ཚིག་ཁྲི་གསུང་ན་འདི་ཚིག་ཀོ་དེ་དེ་འདུག་ག་ལ། འོ་དེ་ལ་ཚིག་ཁྲི་གསུངས་འདུག་ག། ཚིག་ཁྲི་ནི་དངུལ་ཟངས་རག་གང་རུང་ལ་མུ་ཏིག་གཡུ་སོགས་རིན་པོ་ཆེ་ཡིས་སྤྲས་པ་གསུང་ཡ་དེ། འོ་ལགས་སོ། ད་དེ་ནས་རྒྱ་གླིང་གི་ཤེས་བྱ་ལ་འཇུག་ཚུལ་གསུང་ཡ་དེ། འདི་ཡན་ལ་རྒྱ་གླིང་སོ་སོའི་ཆ་ཤས་ངོ་སྤྲོད་ཞུས་ཟིན་པ་ཡིན། ད་དེ་ནས་རྒྱ་གླིང་གི་ཤེས་བྱ་ལ་འཇུག་ཚུལ། རྒྱ་གླིང་ག་འདྲས་སྦྱང་དགོས་རེད། འོ་འདིའི་སྐོར་ལ་ཅིག་ང་རང་གིས་ཐོག་མ་སོ་སོས་ཀྱི་ཐོས་བསམ་ཇི་ལྟར་བྱས་པ་རེད། ང་རང་བྱེད་ཚུལ་དང་སྦྲགས་བྱས་འདིའི་སྐོར་ལ་ཡ་ཉམས་ཞིབ་ཏོག་ཙམ་བྱས་པས་འདི་གཅིག་མར་ཞུ་གི་ཡིན། འཇམ་མགོན་བླ་མའི་རོང་མོའི་བསྟན་བཅོས་ལས། འཇམ་མགོན་ས་སྐྱ་པཎྜི་ཏའི་རོང་མོའི་བསྟན་བཅོས་ལས་ག་རེ་གསུངས་པ་རེད་ཟེར་ན། ཨ་ནི་ཤེས་བྱ་ཐོག་མ། དེ་ལ་ཕོ་སྒྲ་འཇིབ་པ་སྟེ། མོ་ཡི་སྒྲ་ལ་སྙན་པ་འབྱུང་ཞེས་དང་། དེ་བཞིན་ཕོ་སྒྲ་སྲ་ལ་ངར། མོ་ཡི་སྒྲ་ནི་ཕྲ་ཞིང་འདར། ཞེས་གསུངས་པ་ལྟར་གསུངས་ན་གང་གསུངས་རེད་ཟེར་ན། དེ་ལ་ཕོ་སྒྲ་འཇིབ་པ་སྟེ་ཟེར་ན་ཕོ་ཡི་སྒྲ་དེ་ཕར་ལྗིད་ཁོག་ཆེན་པོ། ལྗིད་ཁོག་ཡོད་གསུངས་པ་རེད། ད་གང་ལྟར་སྦོམ་པོ་ཡོད་གསུངས་པ་རེད། མོ་སྒྲ་ཕྲ་ལ་ཟེར། མོ་ཡི་སྐད་དེ་ཕྲ་ཕྲ་པོ་བྱས་སྙན་པོ་ཡོད་གསུངས་པ་རེད། ཞེས་དང་། དེ་བཞིན་ཟེར་ན་ད་ག་ནང་བཞིན་ཕོ་སྒྲ་སྲ་ལ་ངར། ཕོ་ཡི་སྒྲ་དེ་དཔེ་གསལ་པོ་དང་ཨ་ནི་ངར་པོ་ཡོད་ཟེར་དང་། སྟག་གི་སྐད་ན་སྦོམ་པོ་བྱས་ངར་པོ་ཡོང་གི་འདུག་ག། འདི་ནང་བཞིན་རེད། ད་འདི་མཚོན་པ་འདི་དཔེ་འདྲ་བོ་དཔེ་ཆ་བཞག་ན་འདི་འདྲ་བོ་བྱས། དེ་ནས་མོ་ཡི་སྒྲ་ནི་ཕྲ་ཞིང་འདར་ཟེར་ན་མོ་ཡི་སྒྲ་དེ་ཕྲ་པོ་བྱས་ཨ་ནི་འདར་པོ་ཡོད་ཟེར་བ། འདར་འདར་སྐད་འདར་འདར་ཡོང་གི་ཡོད་གསུངས་པ་རེད། ཞེས་གསུངས་པ་ལྟར་ད་འདི་ནས་འོག་ལ་ཞུས་པ་ཡིན་ན། ཕོ་སྒྲ་སྲ་ཞིང་འཇིབ་པ་དང་མོ་སྒྲ་སྙན་ལ་ཕྲ་བས། ཨ་ནི་བོད་དུ་ཡུལ་དབུས་དང་གཙང་གི་རྒྱ་གླིང་ཕལ་ཆེ་བ་བར་སོ་ཡིན་པས་རྒྱ་གླིང་ཁ་གཡས་ལ་སྐད་ཕྲ་བས་མོ་སྐད་ཅན་ཟེར་ན། ད་བོད་ཡུལ་དབུས་ཟེར་ན་ལྷ་ས་དང་གཙང་གཞིས་ཀ་རྩེ་དང་རྒྱལ་རྩེ་དང་ས་སྐྱ་ཕྱོགས་ལ་ཡ་ད་སྟོད་ཕྱོགས་རྒྱ་གླིང་ཕལ་ཆེ་བ་བལ་སོ་རེད་འདུག། བལ་ཡུལ་ནས་ཐོན་པའི་རྒྱ་གླིང་ཡོང་གི་འདུག་ག། བལ་པོས་བཟོས་པའི་རྒྱ་གླིང་ཡོང་གི་འདུག་ག། དེ་ལ་བར་སོ་ཟེར་གྱི་འདུག་ག། བལ་སོ་རྒྱ་གླིང་དེ་ང་དེ་ངས་མཇལ་མྱོང་ཡོད། དེ་རྩེ་དེ་ཡ་སྐད་དེ་ཕྲ་པོ། སྐད་དེ་ཕྲ་པོ་ཡོང་གི་འདུག། ཁ་ད་གཡེར་པོ་ཡོང་གི་འདུག། སྐད་ཕྲ་པོ་བྱས། ཨ་ནི་འདི་ཡོད་སྐད་ཕྲ་པོ་ཡོད་པར་བརྟེན་ནས་ཨ་ནི་སྐད་ཕྲ་པོ་ཡིན་ཙང་དགོངས་དག། སྐད་དེ་ཕྲ་པོ་ཡོང་གི་འདུག་ག། མོ་སྐད་ཅན། ཁ་གཡེར་བ། ཁ་གཡེར་ལ་ཟེར་ན་ཁ་དེ་ཕར་གཡེར་པོ་འདུག་གསུངས་པ་རེད། དེ་ནས་སྐད་ཕྲ་བའི་མོ་སྐད་ཅན། ད་ཁམས་ཕྱོགས་ཀྱི་རྒྱ་གླིང་ཕལ་ཆེ་བའི་ཁ་མ་གཡེར་ཞིང་སྐད་སྦོམ་པའི་ཕོ་སྒྲ་ཅན། ད་ཁམས་ཕྱོགས་ལ་ཡང་རྒྱ་གླིང་འབུད་ཡ་དེ་ད་བལ་སོ་དང་འདྲ་གི་མི་འདུག་བ། དེ་ཚོ་ཁ་དེ་སྐད་དེ་སྦོམ་པོ་བྱས། ཁ་དེ་ད་སྦོག་སྦོག་བྱུང་གི་འདུག། འོ་དེ་སྦོག་སྦོག་ཡོད་པ་ཡིན་ཙང་ཨ་ནི་སྐད་དེ་མ་གཡེར་ཞིང་སྐད་དེ་ཕྲ་པོ་མེད། མ་གཡེར་ཞིང་སྐད་སྦོམ་པོ་ཡོད་པས་སྦོམ་པོ་འབྱིན་པས་ཨ་ནི་ཕོ་སྒྲ་འབྱིན་གསུངས་པ་རེད། ད་གང་ལྟར་རོང་མོའི་བསྟན་བཅོས་ལ་གསུངས་པ་ཇི་བཞིན་ཕོ་སྒྲ་འབྱིན་པ་ཡིན་ན། ཕོ་སྒྲ་འབྱིན་པ་ཡིན་ན་སྐད་དེ་ངར་པོ་དང་ཅིག་ཡོང་གི་འདུག་ག་ལ། ངར་པོ་དང་གསལ་པོ། མོ་སྒྲ་ཡིན་ན་ཕྲ་བོ་དང་འདར་པོ། འོ་དེ་འདྲ་བྱུང་གི་འདུག། ད་གང་ལྟར་རྒྱ་གླིང་གི་དབྱིབས་ལ་དཔག་པའི་སྐད་དེ་མ་འདྲ་ཡོང་གི་འདུག། ད་དེ་ནས་ད་རྒྱ་གླིང་སྦྱང་ཚུལ་ཞུས་པ་ཡིན་ན། ལས་དང་པོ་པས་ཐོག་མར་རྒྱ་གླིང་སྦྱོང་སྐབས་ཕོར་པ་ལྟ་བུའི་སྣོད་གང་རུང་ཞིག་གི་ནང་དུ་ཆུ་བླུགས་ཏེ་དབུགས་འགྲོ་འཚམ་པའི་འགྱིག་སམ་སྨྱུག་མ་སོར་12་ཙམ་གྱི་རིང་ཚད་ཆུ་དེའི་ནང་བླུགས་ཏེ་དབུགས་སྣ་དང་ཞུས་པ་ཡིན་ན། ད་ལས་དང་པོ་ཟེར་ན་རྒྱ་གླིང་མ་ཤེས་མཁན། འོ་དེ་འདྲ་ཅིག་གིས་ཐོག་མར་དེ་དང་པོ་རྒྱ་གླིང་སྦྱོང་སྐབས་དེ་རྒྱ་གླིང་སྦྱང་དུས་སྐབས་ལ་ཡ་ཕོར་པ་ཅིག་བེད་སྤྱོད། ཕོར་པ་ཅིག་གྲ་སྒྲིག་བྱས། ཕོར་པ་ད་ང་ཚོས་ག་རེ་ཡིན་ནའི་ཇ་འཐུང་སྣོད་འདྲ་བོ་ཆུ་འཐུང་སྣོད་འདྲ་བོ་ཕོར་པ་ཅིག་གྲ་སྒྲིག་བྱས། ཆེ་ཆུང་འཚམ་པོ་ཅིག། འདི་འདྲའི་སྣོད་གང་རུང་ཅིག་གང་རུང་ཡིན་ན་གཅིག་གིས་ཆོག་ད་ག་འདྲ་ཅིག་ཡིན་ན་ཡིན་པ་ཡིན་ན་དེ་ནང་ལ་ཆུ་བླུགས། ཆུ་བླུགས་ཏེ་ཨ་ནི་དབུགས་འགྲོ་དབུགས་འགྲོ་མཚམས་པའི་འགྱིག་ཟུམ་ད་འགྱིག་ཅིག་སོ་སོས་ཐབས་ཤེས་བྱས། ཡང་ཅིག་མེད་ན་སྨྱུག་མ་ཅིག་དེ་འདྲས་སོར་12་ཙམ་ཡོད་པ་མ་ཁ་ཕོར་པའི་ནང་ལ་ག་ལ་གང་འཚམ་འཛུལ་བ་བྱས། ཨ་ནི་ཕོར་པ་ནས་ཡར་ག་ལ་གང་འཚམ་བར་སྟོང་ཡོད་པ་བྱས། ཨ་ནི་སོ་སོའི་ཁ་ནང་བླུགས་ཐུབ་པ། ཨ་ནི་སོར་12་ཙམ་ཏག་ཏག་རེད། ཙམ་གྱིས། ད་ལ་དེ་ནི་རིང་བ་མེད་ཐུང་བ་མེད་པ་ཙམ་གྱིས་རིང་ཆེ་ཆུ་དེའི་ནང་ལ་ཨ་ནི་དབུགས་སྣ་ཡར་དབུགས་སྣ་ཁུང་ནས་ཡར་འཐེན་ཡ་དང་ཁ་ནས་མར་བཏང་ཡ་དེ་འདྲ་བྱས། དབུགས་སྣ་ནས་འཐེན་པ་དང་ཁ་ནས་གཏོང་བ་དེ་འདྲས་གཏོང་བ་མན་ཆད། ཨ་ནི་མུ་མཐུད་དེ་ཐོག་མར་སྐར་ཆ་གཅིག་དང་པོ་ཡ་ང་ཚོས་དབུགས་སྣ་ཁུང་ནས་འཐེན་ཁ་ནས་བཏང་བྱས་ཏེ་ལམ་སང་ཐུབ་ཀྱི་མ་རེད། སྣ་ཁུང་འཐེན་དུས་དེ་ནས་ཁ་ནས་མཉམ་དུ་འཐེན་བྱས་ཁ་ལ་ཡ་ཆུ་འཛུལ་ཡ་དེ་འདྲ་བྱེད་ཀྱི་འདུག་ག། ཡིན་ན་ཡང་མུ་མཐུད་ནས་ཀྱང་ཐོག་མར་སྐར་མ་1། དེ་ནས་སྐར་མ་2་སོགས་རིང་དུ་རིང་དུ་བཏང་ནས་དེ་རྗེས་སྐར་ཆ་2་སོགས་ཇེ་མང་ཇེ་མང་དུ་བཏང་སྟེ་དབུགས་འབུད་ཐུབ་པར་འབད་ཟེར་ན། དེའི་གཞུག་གུ་ལ་ཡང་སྐར་ཆ་2་སོགས་ཟེར་ན་གསུམ་བཞི་ལྔ་སོགས་ག་ལེ་ག་ལེ་མང་བཏང་ནས་རྒྱུན་རིང་པོ་མཐུད་ཐུབ་པར་འབུད་ཐུབ་ཡ་ལ་ནི་འབད་དགོས་ཀྱི་འདུག་འབད་བརྩོན་བྱེད་དགོས་ཀྱི་འདུག་འོ་དེ་འདྲས་སྦྱང་དགོས་རེད། ཨ་ནི་ལ་ལས་ཕོར་པའི་ནང་ཆུའི་ཚབ་ཏུ་རྩམ་ཐུག་གར་ལ་རེད། གར་པོ་དང་སླ་བོ་རན་པ་གསུང་ཡ་རེད། རྩམ་ཐུག་གར་ད་ཆུ་གཅིག་ལ་རྩམ་པ་བླུགས། དེ་ཡང་རྩམ་པ་དེ་མང་ཉུང་འཚམ་པོ་ཅིག་བླུགས་ནས་ག་ལ་འཚམ་པོ་ཅིག་བླུགས་ནས་འདི་ཕར་དཀྲུག་དཀྲུག་བཏང་། འདིའི་ནང་ལ་ཡང་པི་པི་བླུགས་ནས། ཡང་ཁ་སང་གོང་ད་པི་པིའམ་ད་འདི་ཡང་དུ་བུ་ག་བྱས་པའི་ཤིང་ངམ་ད་འགྱིག་ག་རེ་ནས་མར་བླུགས་ན་ཡང་དབུགས་འབུད་ད་སྔ་མ་ནང་བཞིན་ཆུ་ལ་སྦྱངས་པ་ནང་བཞིན་དེ་འདྲ་བྱས་ནས་དེ་འདྲ་སྦྱང་སྲོལ་ཡང་འདུག་ཞུས་པར་བླུགས་པ་སྦྱངས་པའི་སྲོལ་ཡང་ཡོད་གསུངས་པ་རེད། ད་དེ་སྦྱོང་སྟངས་དེ་ངས་དེ་པར་དེ་ངས་སྤྱན་འབེབས་ཞུས་འདུག་ག། འོ་འདི་རེད་ལ་བསྡད་འདུག་ག་ལ། དབུགས་འགྲོ་མཚམས་པའི་འགྱིག་སམ་སྨྱུག་མ་དེ་སྨྱུག་མ་དེ་ཡི་ནང་བླུགས་ཏེ་ཟེར་ན་ད། སྨྱུག་མ་དེ་ད་འགྱིག་ཕོར་པ་དེ་ནང་བླུགས་ཏེ་ཨ་ནི་དབུགས་འཐེན་པ་དང་གཏོང་བ་མུ་མཐུད་དེ་འབད་གསུང་ཡ་དེ་འདི་འབད་བརྩོན་བྱེད་ཞུ་གསུང་ཡ་གི་དོན་རེད། ད་དེ་ནས་འདི་དཔེ་མཚོན་ཞུས་འདུག་ག། ཆུ་ཨིན་འདྲས་ཆེ། རྩམ་ཐུག་ཨིན་འདྲས་ཆེ། དེ་ལྟར་རིམ་གྱིས་གོམས་པའི་རྗེས་སུ་རྒྱ་གླིང་ལ་མཁས་པའི་སློབ་དཔོན་གྱི་དྲུང་ནས། དགོན་གྱི་མཐོང་བ་བརྒྱུད་པའི་ཕྱག་ལེན་ལྟར་ཏེ་ཕྱག་རྒྱུན་ལྟར་གླིང་བུའི་སྟེང་འཛུགས་གྲབས་སྦྱངས། ད་དེ་ནས་དབུགས་ཤེས་པ་དང་དེ་ལྟར་རིམ་གྱིས་ག་ལེ་ག་ལེ་གོམས་པའི་ཏེ་དབུགས་ལ་གོམས་པའི་རྗེས་སུ་ཨ་ནི་རྒྱ་གླིང་ལ་མཁས་པའི་སློབ་དཔོན་ད་དགོན་པ་ག་བ་ཡིན་ན་སོ་སོའི་དགོན་པ་དེ་གའི་རྒྱ་གླིང་ལ་མཁས་པའི་སློབ་དཔོན་གྱི་དྲུང་ནས་དེ་མདུན་ནས་དགོན་པའི་མཐོང་བ་བརྒྱུད་པའི་ཕྱག་ལེན་བཞིན་དུ་མཐོང་བ་བརྒྱུད་པའི་ཕྱག་ལེན་ལ་རྒྱ་གླིང་ག་འདྲས་འབུད་དགོས་རེད། འབུད་སྟངས་ག་འདྲས་འབུད་དགོས་རེད། འཛུགས་གྲབས་ག་འདྲས་རེད། འོ་ཕྱག་རྒྱུན་ལྟར་དེ་ནང་བཞིན་གླིང་བུ་བཏང་ནས་ཨ་ནི་ཐོག་མ་རྒྱ་གླིང་མིན་པ་བྱས་གླིང་བུ་ཞིག་ཉོས། དེང་སང་གླིང་བུ་མང་པོ་རག་གི་འདུག་ག། རྒྱ་བལ་འབྲུག་གསུམ་ལ། འོ་གླིང་བུ་འདི་ག་ལ་ཨ་ནི་འཛུགས་གྲབས་སྦྱངས། རིམ་པས་བྱས་ནས་སྦྱངས། ལྷན་དུ་གླིང་བུར་དབུགས་སྐོར་གཏོང་ཐུབ་པར་ཤིན་ཏུ་བྱང་བར་བྱ། ལྷན་དུ་ཟེར་འདི་མཉམ་དུ་འཛུགས་གྲབས་སྦྱང་གི་སྦྱང་གི་ལ་ཡ། འཛུགས་གྲབས་ཁོ་ན་མ་ཡིན་པ། ཨ་ནི་གླིང་བུ་བཏང་ནས་ཡ་ཨ་ནི་འཛུགས་གྲབས་མཉམ་དུ་ཨ་ནི་དབུགས། ད་ཅིང་ང་ཚོས་འགྱིག་རྩམ་ཐུག་དང་ཆུ་གང་རུང་ལ་ཡང་དབུགས་སྦྱངས་པ་ནང་བཞིན་གླིང་བུ་ལ་ཡང་ཨ་ནི་དབུགས་སྐོར་གཏོང་ཐུབ་པ་དེ་འདྲ་ཤིན་ཏུ་བྱང་བར་བྱ་ཞེས་པའི་དོན་རེད། དབུགས་སྐོར་དང་འཛུགས་གྲབས་གཉིས་ཤེས་པའི་རྗེས་སུ་རྒྱ་གླིང་གི་སྟེང་དུ་འཇུག་སྟེ་རྒྱ་གླིང་གི་སྟེང་ནས་དབུགས་སྐོར་གཏོང་ཐུབ་པ་དང་འཛུགས་གྲབས་ལ་བྱང་བར་བྱས་ན། ཕྱིས་སུ་རྒྱ་གླིང་ལ་དངོས་སུ་འཇུག་སྐབས་དཀའ་ཚེགས་མི་ཡོང་གསུངས་ན། དེ་ཞེས་པའི་དོན་གང་ཡིན་ཞེ་ན། དབུགས་སྐོར་དང་འཛུགས་གྲབས་གཉིས་ཤེས། ཤེས་པའི་རྗེས་སུ་ད་དེ་ནས་རྒྱ་གླིང་ལ་ཡ་འཇུག་སྟེ་རྒྱ་གླིང་ལ་ལག་པ་ཟིན་ད་རྒྱ་གླིང་ལ་འབུད་ཐབས་ཤེས་བྱེད་དགོས་རེད་པ་ལ། རྐྱེན་གྱི་སྟེང་ནས་དབུགས་སྐོར་གཏོང་ཐུབ་པ་དང་འཛུགས་གྲབས་གཉིས་ཆ་རྒྱ་གླིང་སྟེང་ནས་མར་འཇུས་ནས་གླིང་བུ་ལ་ག་ལ་གང་འཚམ་སྦྱངས་པ་ཡིན་ན་ད་དེའི་གཞུག་གུ་རྒྱ་གླིང་ཟིན་བྱས་རྒྱ་གླིང་ལ་སྦྱངས་པ་ཡིན་ན་ཕྱིས་སུ་གཞུག་གུ་ལ་རྒྱ་གླིང་ལ་དངོས་སུ་ད་ཚོགས་པའི་ནང་ལ་ཡ་ཆོ་ག་བཏང་དུས་རེད། བླ་མ་ཕེབས་པའི་སྐབས་སུ་རྒྱ་གླིང་དངོས་སུ་འཇུག་སྐབས་དུ་རྒྱ་གླིང་དངོས་སུ་འབུད་སྐབས་དཀའ་ཚེགས་དེ་དཀའ་ངལ་ཡོང་གི་མ་རེད། མི་ཡོང་དེ་ཡོང་གི་མ་རེད་ཟེར། ད་དེ་ལྟར་བྱང་མཐར་ད་ག་འདྲ་བྱེད་དགོས་ཟེར་ན། འཇམ་མགོན་བླ་མའི་རོལ་མོའི་བསྟན་བཅོས་ལས། རིང་བ་དང་ནི་ཐུང་བ་དང་། རྐྱེན་དང་ས་མཚམས་གཅོད་པ་དང་། དྲག་ཞན་ལ་སོགས་ངེས་པ་དང་། མ་ངེས་པར་ཡང་ཤེས་པར་བྱ། ཞེས་གསུངས་པ་སྟེ། ད་རྒྱ་གླིང་ངས་ད་དེ་ཐོག་མ་ངས་དེ་ཚིག་འགྲེལ་ཞུ་གི་ཡིན། རིང་བ་དང་དཔེར་ན་ང་ཚོས་དཔེར་ན་གཞས་བཏང་ཡིན་ན་རེད། རོལ་ཆ་ཞིག་བརྡུང་ཡིན་སྒྲ་སྙན་ཞིག་དཀྲོལ་ཡིན་ན་རེད། ཨ་ནི་རིང་པོ། དཔེར་ན་གཞས་བཏང་ཡིན་ན་དབུགས་རིང་པོ་བཏང་ས་ལ་རིང་པོ། རིང་པོ་གདངས་རིང་པོ་བཏང་ས་ལ་རིང་པོ། གདངས་ཐུང་ཐུང་བཞག་ས་ལ་ཐུང་ཐུང་། དཔེར་ན་རྐྱེན་ཟེར་ན་སྐབས་སུ་བབ་པའི་དེ་སྒྲའི་བར་ལ་ཡ་ཨ་ནི་རོལ་ཆ་བརྡུང་ཚུལ། ས་མཚམས་གཅོད་ས་སྐད་ག་བ་གཅོད་དགོས་རེད། གདངས་དེ་ག་བ་བཅད་ས་གཅོད་པ། ཨ་ནི་དྲག་ཞན་གདངས་ག་བ་ཤུགས་ཆེན་པོ་རྒྱག་དགོས་རེད། ག་བ་ཤུགས་ཆུང་བ་རྒྱག་དགོས་རེད་ལ་སོགས་པ། ཨ་ནི་ཟླ་བ་ག་བ་དམའ་བོ་རྒྱག་དགོས་ཀྱི་ཡོད། ག་གི་ཚུལ་དུ་ད་གདངས་དེ་ཐོལ་པས་རྒྱག་དགོས་ཀྱི་ཡོད། སོགས་པ་སོགས་ཀྱིས་བསྡུས་པ་དེ་འདྲ་རེད། ངེས་པ་དང་ཨ་ནི་ངེས་པ་དང་དེ་ད་ངེས་ཡ་བྱས་མ་ངེས་པ་དེ་འདྲ་ཤེས་པར་བྱ། ད་དཔེར་ད་འདི་ངས་གདངས་ཀྱི་སྐོར་ལ་ཞུས་པ་རེད་པ། ད་འདི་མཚོན་པའི་རང་གི་གཅིག་ཤེས་ཀུན་ཁྱབ་ཀྱི་ཚུལ་དུ་རིགས་པ་བཀྲལ་ནས་དཔེར་ན་ རྒྱ་གླིང་ལ་ཡིན་ན་རྒྱ་གླིང་དཔེར་ན་ད་འཛུགས་གྲབས་ཤིག་ཡིན་ན་འཛུགས་གྲབས་ག་བ་མགྱོགས་པོ་བརྒྱབ། ག་བ་དལ་པོ་བརྒྱབ། ག་བ་རྒྱུན་རིང་པོ་བརྒྱབ། འོ་དེ་འདྲས་ཅིག་གི་རྣམ་གཞག་མར་ཤེས་དགོས་རེད། དཔེར་ན་ང་ཚོ་རྒྱ་གླིང་གཅིག་བརྒྱབ་པ་ཡིན་ན་བཀྲ་ཤིས་རྩེ་མོ་འདྲ་བོ་བརྒྱབ་པ་ཡིན་ན་དང་པོ་འགོ་བཙུགས་དུས་དབུགས་ག་ཚོད་དང་འཛུགས་གྲབས་ག་ཚོད་རྒྱག་སྐར་མ་ག་ཚོད་ཙམ་ཡ་ད་སྐར་ཆ་ག་ཚོད་འཛུགས་གྲབས་རྒྱག་རྒྱུ་ཡོད་མ་རེད། ག་ནས་འགོ་བཙུགས་དགོས་རེད། བཞག་དུས་སྐར་ཆ་ག་ཚོད་བུད་བཞག་དགོས་རེད། འོ་དེ་འདྲས་ཅིག་གི་ཚད་གཞི་ཡོད་རེད་བ། ཚད་གཞི་ལ་བརྟེན་ནས་ཁོ་རའི་ཚད་ཏག་ཏག་ཤེས་པ་ཡ་ནི་ཉན་མཁན་ལ་ཡང་སྙན་པོ་ཡོང་གི་རེད་བ། འོ་འདི་ཞུ་དགོས། ཞེས་དང་། དེ་ལྟར་དབྱངས་སྦྱོར་ཤེས་རྣམས་ལ། མཚོན་པར་བྱེད་པའི་དཔེ་གཞན་བཤད། མདའ་གཞུ་ལྕགས་ཀྱུ་གཤོག་མདའ་དང་། གདུགས་དང་བསེ་རུ་རྡོ་རྗེ་ནས་རྦ་རླབས་འཁོར་ལོ་འདྲ་བ་སྟེ་གང་ཞིག་འདྲེན་པའི་དབྱངས་རྣམས་ལ། དཔེ་འདི་ལྡན་པར་ཁོ་བོས་བརྗོད། ད་འདི་འཇམ་མགོན་བླ་མའི་དཔེ་དང་སྦྲགས་ནས་གསུངས་པ་རེད། དཔེར་ན་དེ་ལྟར་དབྱངས་སྦྱོར་ཤེས་རྣམས་ལ། ད་དབྱངས་ཀྱི་སྦྱོར་བ། གདངས་དབྱངས་ཀྱི་སྦྱོར་བ་རོལ་མོའི་གདངས་དབྱངས་ཀྱི་སྦྱོར་བ་དཔེར་ན་རྒྱ་གླིང་ཡིན་ན་རྒྱ་གླིང་གི་གདངས་དབྱངས། དཔེར་ན་གཞས་ཡིན་ན་གཞས་ཀྱི་གདངས་དབྱངས་འདི་འདྲ་ལ་སྦྱོར་བ་ཤེས་རྣམས་ལ་དཔེར་ན་མཚོན་པར་བྱེད་པའི་དཔེ་གཞན་གསུང་གི་ཡིན་གསུངས་པ་རེད། དཔེར་ན་མདའ་ཟེར་མཁན་འདི། དཔེར་ན་གདངས་དབྱངས་ག་བ་བཀུག་དགོས་རེད། བཀུག་སྟངས་དེ་དཔེར་ན་མདའ་ལ་ལྟ་བུ། དཔེར་ན་མདངས་ཁ་ཐུག་ཕར་རྒྱབ་ས་དེ་ལ་མདའ་ནང་བཞིན། མདངས་བཀུག་ས་དེ་ལ་གཞུ་ནང་བཞིན། ཨ་ནི་ཡང་མདངས་ཤིན་ཏུ་བཀུག་ས་ལ་ལྕགས་ཀྱུ་ནང་བཞིན། ད་ག་ནང་བཞིན་གཤོག་མདའ་གསུངས་ན་ང་ཚོས་ཞིང་ལས་བྱེད་ཀྱི་གཤོག་མདའ་ཡོད་རེད་བ། འོ་དེ་གཤོག་མདའ་ནང་བཞིན། ད་ག་ནང་བཞིན་མདངས་བསྐོར་ས་ལ་ཡ་གདུགས་ནང་བཞིན། མདངས་ཏོག་ཙམ་བཀུག་ས་ལ་བསེ་རུའི་རྭ་ཅོ་ནང་བཞིན། འོ་དེ་ད་དཔེར་ན་མདངས་ཡ་རྡོ་རྗེས་མཚོན་པ་འདྲ་བོ། མདངས་ཡ་ཡང་མདངས་སླར་ནས་སླར་ཡང་བསྐོར་ཡ་བཟོ་འདྲ་བོ། འོ་དེ་ནང་བཞིན་ཡང་མདངས་བསྐོར་ཡ་རྦ་རླབས་ཀྱི་འཁོར་ལོ་བཟོ་འདྲ་བོ། འོ་དེ་འདྲས་འདི་ལ་དཔེ་བཞག་ནས་ཨ་ནི་སོ་སོས་ཤེས་ཀྱི་རེད་གསུངས་པ་རེད། གང་ཞིག་འདྲེན་པའི་དབྱངས་རྣམས་ལ། དཔེ་འདི་ལྡན་པར་ཁོ་བོས། འདི་ནང་བཞིན་ངས་འདི་ལ་དཔེ་འདི་འདྲ་བོ་ཞིག་གདངས་དབྱངས་ཚང་མ་འདི་འདྲ་བོ་ཞིག་མཐོང་གི་འདུག་ཟེར་ནས་འཇམ་མགོན་བླ་མས་གསུངས་པར་ཁོ་བོ་སྟེ། ཁོ་བོ་འཇམ་མགོན་བླ་མས་མཐོང་སྟེ་ཁོ་བོས་ཟེར་གྱི་འདུག་གསུངས་པ་རེད། འོ་དེ་ལ་དཔེ་བཞག་ན་དཔེར་ན་འཁོར་ལོ་ཡིན་ན་མདངས་འཁོར་ཡས་རིགས་ལ་འཁོར་ལོ་བཟོ་འདྲ་བོ། མདངས་བཀུག་ཡས་རིགས་ལ་ཡ་མདའ་གཞུའམ་ལྕགས་ཀྱུ་བཟོ་འདྲ་བོ། ཞེས་གསུངས་པ་ལྟར། དབུགས་ཤུགས་ཆེ་ཆུང་གཏོང་སར་ཆེ་བ་དང་། ཆུང་བ་གཏོང་སར་ཆུང་བ་དང་། ཆེ་ཆུང་སྙོམས་པར་གཏོང་སར་སྙོམས་པར་བཏང་། ཨ་ནི་རྒྱ་གླིང་གི་བུ་ག་ཡག་པོ་མ་བཀག་ན་སྐད་འཛེར་བས། ཨ་ནི་མཛུབ་མཐེབ་ཀྱི་བུ་ག་རྣམས་ལེགས་པོར་བཀག་གསུངས་ཡ་རེད། སོ་སོའི་མཛུབ་གུའི་བུ་ག་དེ་ཡག་པོ་བཀག་དགོས་རེད། རྒྱ་གླིང་རྣམ་པ་ཀུན་ཏུ་ཆ་འབུད་ཡིན་པས་མཉམ་དུ་འབུད་པ་ལ་མཉམ་དུ་འཇོག་ཞུས་པ་ཡིན་ན། ད་མཉམ་དུ་འབུད་པ། འབུད་ལ་མཉམ་དུ་འཇོག་གསུངས་ན། རྒྱ་གླིང་དེ་ག་དུས་ང་རང་ཚོའི་ད་བོད་ཀྱི་ནང་བསྟན་གྱི་རྒྱ་གླིང་ཡིན་ན། མི་གཅིག་གིས་འབུད་ཀྱི་མི་འདུག་ག། གཉིས་ཀྱིས་འབུད་ཀྱི་འདུག་ག། བྱས་ཙང་ནི་ཆ་འབུད་ཡིན་གསུངས། རྒྱ་གླིང་དེ་རྣམ་པ་ཀུན་ཏུ་རྟག་པར་ཆ་འབུད་ཡིན། གཉིས་ཀྱིས་འབུད་ཀྱི་ཡིན་པས། ན་འབུད་དུས་མཉམ་དུ་འབུད། བཞག་དུས་མཉམ་དུ་བཞག་གོ། དུས་བཞག་པ་ཡིན་ན་རྒྱ་གླིང་སྙན་པོ་མཐོང་གི་འདུག་ག་ལ། ལེན་པོ་མཐོང་གི་འདུག་ག། དེ་ག་དུས་ཡིན་ནའི་རེད། ད་གཅིག་གིས་ཨང་སྔོན་ལ་ལབ། གཅིག་གིས་ཨང་གཞུག་གུ་ལབ་ཡིན་ན་འགྲིག་གི་མི་འདུག་ག། བཞག་དུས་ད་ག་རང་། འབུད་པ་ད་ག་མཉམ་དུ་འབུད། མཉམ་དུ་བཞག་དགོས་རེད་གསུང་ཡ་རེད། རྒྱུན་རིང་འཇོག་སར་རྒྱུན་རིང་བ་དང་། རྒྱ་གླིང་ད་དཔེར་ན་ང་ཚོས་འཛུགས་གྲབས་རྒྱབ་དུས་སྒང་ལ་འཛུགས་གྲབས་དཔེར་ན་འཛུགས་གྲབས་གཅིག་བརྒྱབ་ནས་ད་འཛུགས་གྲབས་གཉིས་པ་མ་སླེབས་གོང་ལ་དཀྱིལ་དེ་རིང་ཐུང་ག་ཚོད་བཞག་དགོས་འདུག་འདི་ཧ་གོ་དགོས་འདུག་ག། རྒྱུན་རིང་འཇོག་སར་རྒྱུན་རིང་པོ་འཇོག་པ། ཡང་ཐུང་ཐུང་བཞག་སར་ཡོང་གི་འདུག་ག། ཐུང་ཐུང་བཞག་སར་འདི་རྒྱ་གླིང་འབུད་འབུད་འབུད་ན་ཁོ་རེ་ད་གཞི་ནས་ཧ་གོ་གི་འདུག་ག། ཨ་ནི་ཐོག་མ་སྦྱང་དུས་སྐབས་ནས་ཡ་ད་རྒྱ་གླིང་ལ་མཁས་པའི་སློབ་དཔོན་དྲུང་ནས་ཡག་པོ་སྦྱང་དགོས་ཀྱི་འདུག་ག། འཛུགས་གྲབས་ཙམ་མ་ཡིན་པ་རྒྱུན་རིང་ཐུང་འཇོག་ས། དེ་མཉམ་ཆ་དེ་ཧ་གོ་དགོས་འདུག་བ། འདི་རྒྱུན་རིང་ཐུང་དང་འཛུགས་གྲབས་དེ་མཉམ་ཆ་དེ་ཤེས་སོང་ན་རྒྱ་གླིང་སྙན་པོ་ཡོང་གི་འདུག་ག་ལ། རྒྱུན་ཐུང་འཇོག་ས་ལ་རྒྱུན་ཐུང་བ་དང་ཟེར་ན་དུས་ཚོད་ཐུང་ཐུང་བཞག་ས་ལ་ཐུང་ཐུང་བཞག་གསུངས་པ་རེད། མགྱོགས་པར་འབུད་སར་མགྱོགས་པར་འབུད་ཟེར། ད་འཛུགས་གྲབས་གཅིག་གི་རྗེས་ལ་གཅིག་མགྱོགས་པོ་འབུད་དགོས་ཀྱི་འདུག་ན་ཨ་ནི་མགྱོགས་པོ་འབུད་གསུངས་པ་རེད། འབུད་པའི་ས་མཚམས་གཅོད་ཐུབ་པར་བྱ། ད་རྒྱ་གླིང་གི་ས་མཚམས་དེ་ཏག་ཏག་གཅོད་ཐུབ་པ་བྱེད་གསུངས་པ་རེད། འཛུགས་གྲབས་ཀྱི་རྒྱ་གླིང་མ་བརླག་པར་མཛུབ་མོ་ཅུང་དཀྲོགས་ན་སྐད་སྙན་པར་འོང་ཟེར་ན། སྤྱིར་བཏང་ད་རྒྱ་གླིང་ཁོ་རང་གི་གླིང་བརྗོད་རོགས་པ་འཛུགས་གྲབས་ཁོ་མ་བརླག་པ་བྱས། ཨ་ནི་མ་བརླག་པའི་སྟེང་ལ་ཡ་ཨ་ནི་ཏོག་ཙམ་དཀྲུགས་ནས་དཔེར་ན་མཛུབ་གུ་དང་པོ་དེ། དཔེར་ན་གཉིས་པ་དེ་བཀྱག་དུས་དང་པོ་དེ་ཏོག་ཙམ་བཀྲབས་ན་འདུག་བྱས་བཀྲབས་སྙན་པོ་ཡོང་གི་འདུག་ག། ད་ག་ནང་བཞིན་དཔེར་ན་ལྔ་པ་དེ་ཡར་བཀྱག་ཡིན་ན་བཞི་པ་དེ་ཏོག་ཙམ་བཀྲབས་དགོས་ཀྱི་འདུག་ག། འདི་ཏོག་ཙམ་ཡར་བཀྱག་ནས་བཀྱག་པ་ཡིན་ན་རྒྱ་གླིང་སྙན་པོ་ཡོང་གི་འདུག་ག། འོ་དེ་ནས་སྙན་པར་འོང་གསུང་ཡ་དོན་དག་རེད། དེ་ནས་རྒྱ་གླིང་ས་གཞི་ནས་ཡར་བརྒྱ་ཆ་40་ཙམ་བཏེགས་ཏེ་འབུད། གཅིག་གིས་ཡར་བརྒྱ་ཆ་40་ཙམ་བཏེགས་པ་དང་གཅིག་གིས་བརྒྱ་ཆ་30་ཙམ་བཏེགས་ནས་སྐད་སྙན་པར་མི་འོང་། ད་རྒྱ་གླིང་ཡར་བཀྱག་དུས་ཙམ་ནས་ས་ནས་ཡར་དམའ་བོ་འབུད་ཀྱི་འདུག་བ། ཁ་ཤས་མང་ཆེ་ས་ལ་དམའ་བོ་འབུད་ན་འགྲིག་གི་མ་རེད་གསུངས་འདུག་ང་ཚོའི་སློབ་དཔོན་སྔོན་མ་ང་ཚོས་སྦྱང་དུས་ཙམ་ནས་སྤྱིར་བཏང་འབུད་སྲོལ་མི་འདུག་རྒྱ་གླིང་ཡར་ དཔེར་ན་100་ཡིན་པ་ཡིན་ན་40%་ཙམ་ཡར་སྐྱེས། ཡང་གཉིས་ཆར་ལ་གཅིག་པ་སྐྱེ་དགོས་དང་གཅིག་གིས་30་བཀྱག་གཅིག་གིས་40་བཀྱག་ནས་ཡོང་མ་རེད་གསུངས་པ་རེད། ཡིན་པས་གཉིས་ཆར་གྱིས་གཅིག་པར་འདེགས་དགོས་པ་རྣམས་སློབ་དཔོན་མཁས་པའི་དྲུང་ལེགས་པར་སྦྱངས། ད་གཉིས་ཆར་གྱི་རྒྱ་གླིང་བཀྱག་སྟངས་གཅིག་པ་40%་ཙམ་གཅིག་པ་སྐྱེས་པ་སྐྱེ་ཚུལ་དེ་ཨ་ནི་ག་འདྲས་སྐྱེ་དགོས་རེད། དེ་སློབ་དཔོན་རྒྱ་གླིང་ལ་མཁས་པའི་སློབ་དཔོན་མཁས་པའི་དྲུང་ནས་དེ་མདུན་ནས་ལེགས་པ་དེ་ཡག་པོ་བྱས་བྱས་སྦྱངས་གསུང་ཡ་དོན་དག་ད་འདི་འདས་སྲིད་ད། འདི་གནའ་སྔ་མོའི་བོད་ཀྱི་ད་འདི་ལྷ་སའི་སྐབས་ཆོ་འཕྲུལ་སྨོན་ལམ་གྱི་སྐུ་པར་རྒྱ་གླིང་ཡར་བཀྱགས་ནས་འབུལ་གནང་གི་འདུག་བ། འོ་འདི་འདྲས་འབུལ་དགོས་རེད། རྒྱ་གླིང་ས་གཞི་ནས་ཡར་40%་ཙམ་བཏེགས་ཏེ་འབུལ་མཚོན་དཔེ་རིས་དང་པོ་དེ་ཡིན། ད་དཔེ་རིས་གཉིས་པ་དེ་འདུག་ག་ལ་གཟིགས་དང་། ཡར་བཏེགས་ནས་འབུལ་གནང་གི་འདུག་ག་འོ་འདི་འདྲས། ད་ས་ལ་བལྟས་ནས་འབུལ་མི་རུང་གསུང་ཡ་འདི་ཤོག་གུ་དཔེར་ན་དེ་འདྲའི་འདྲ་བོ་ཞིག་དེ་ས་ལ་མར་གོ་བ་ལ་དེ་འདྲ་བྱས་ནས་པར་གྱི་དཔེ་མཚོན་བཞིན་ས་གཞིར་ཤིན་ཏུ་དམའ་བར་ཕབ་སྟེ་འབུལ་མི་རུང་། དེ་ནས་དགོན་སྡེ་ཁག་ཏུ་རྒྱ་གླིང་གཏོང་ཡུལ་དང་རྐང་གྲངས་གསུང་ཡ་དེ་ཞུ་གི་ཡིན། སྤྱིར་དགོན་སྡེ་རང་རང་དུ་རྒྱ་གླིང་གཏོང་ཡུལ་དང་གཏོང་ཚུལ་མི་འདྲ་རྣམས་ཡང་ཕལ་ཆེར་གཅིག་མཚུངས་ལྟ་བུ་ཡིན་གསུངས་ན། དེའི་དོན་དེ་སྤྱི་དང་དགོན་སྡེ་རང་རང་དུ་ཟེར་ན་ད། ས་དགེ་བཀའ་རྙིང་ག་བ་ཡིན་ན་དགོན་པ་འདི་རང་རང་དུ་སོ་སོ་སོའི་རྒྱ་གླིང་གཏོང་ཡུལ་ཟེར་ན་རྒྱ་གླིང་གཏོང་སའི་ས་ཆ། གཏོང་ཚུལ་ཟེར་ན་གཏོང་སྟངས་མི་འདྲ་བ་རྣམས་ཡང་ཟེར་ན་གཏོང་སྟངས་ད་རྒྱ་གླིང་བཏང་སྟངས་མི་འདྲ་བ་སྣང་ཡང་ཟེར་ན་དེ་འདྲ་མཐོང་གི་འདུག་ནས་ཕལ་ཆེ་བ་གཅིག་མཚུངས་ལྟ་བུ་ཡིན་ཟེར་ན་ཕལ་ཆེ་བ་དེ་གཅིག་པ་ལྟ་བུ་རེད་ཤག་བསམ་གྱི་འདུག་སྙམ་སྟེ་བསམ་གྱི་འདུག་སྐབས་སུ་བབ་པ་འདིར་དཔལ་ལྡན་ས་སྐྱའི་རྒྱ་གླིང་ཆོ་གའི་སྐབས་སོགས་སུ་གཏོང་ཡུལ་སྐོར་གླེང་བར་འདོད་དེ། ཡིན་ན་སྐབས་སུ་བབ་པ་འདིར་ཨ་ནི་དཔལ་ལྡན་ས་སྐྱ་པའི་རྒྱ་གླིང་ཆོ་གའི་སྐབས་སུ་གཏོང་ཡུལ་དང་གཏོང་སའི་ས་ཆ་དེ་ཡོད་རེད་པ། ས་ཆ་དང་ཨ་ནི་གཏོང་སྟངས་སྐོར་ལ་ཡང་གླེང་བར་འདོད་ཀྱི་འདུག་ད་དེ་ནས་སྤྱིར་རྒྱ་གླིང་ལ་ཡང་དབྱེ་བ་ཞུས་པ་ཡིན་ན་ཨ་ནི་ཞི་བ་དང་འགུག་ཤུགས་དྲག་གླིང་བཅས་གསུམ་དུ་དབྱེ་སོང་། རྒྱ་གླིང་ལ་དབྱེ་བ་གསུམ་ཡོང་གི་འདུག་ཞི་བ་བྱས་འགུག་ཤུགས་བྱས་དྲག་གླིང་བྱས་ནས་ཞི་བའི་རྒྱ་གླིང་འགུག་ཤུགས་རྒྱ་གླིང་དྲག་པོའི་རྒྱ་གླིང་བཅས་གསུམ་དུ་ཡོང་གི་འདུག་ཞི་བ་ནི་སྙན་གསན་དང་བླ་མ་ཕེབས་བསུ་ཞུ་བ་དང་ལོ་གསར་གྱི་དགའ་སྟོན་སོགས་བཀྲ་ཤིས་པའི་རྟེན་འབྲེལ་དང་ཆོས་རོལ་ཨོཾ་བཛྲ་དྷརྨ་ར་ཎི་ཏ་སོགས་ཞི་བའི་ལས་མཐའ་དག་ལ་འབུལ་བ་ཡིན་ཟེར་ན། ཞི་བའི་རྒྱ་གླིང་འདི་ག་པར་འབུལ་དགོས་རེད་ཟེར་ན་སྙན་གསན་འབུལ་ཡ། སྙན་གསན་ཟེར་ན་སྔ་དགོང་ཉིན་དགོན་པའི་སྒང་ནས་སྙན་གསན་རྒྱག་གི་འདུག་ག་ད་ག་ནང་བཞིན་བླ་མ་ཕེབས་བསུ་ཞུ་བ་དང་ལོ་གསར་གྱི་དགའ་སྟོན་སོགས་ཟེར་ན་ད་རྟེན་འབྲེལ་གྱི་རིགས་སུ་གྱུར་པ་འདི་བཀྲ་ཤིས་པའི་རྟེན་འབྲེལ་གྱི་རིགས་སུ་གྱུར་པ་དང་། ད་ག་ནང་བཞིན་ཆོས་རོལ་ཞི་བའི་ཆོས་རོལ་བཛྲ་དྷརྨ་ར་ཎི་ཏ་སོགས་ཞི་བའི་ལས་མཐའ་དག་ལ་ནི་ཞི་བའི་རྒྱ་གླིང་འདི་འབུལ་བ་ཡིན། འགུག་ཤུགས་ནི། ཡེ་ཤེས་པ་སྤྱན་དྲངས་ནས་དམ་ཚིག་པར་བསྟིམ་པ་དང་རང་ཉིད་ལ་ལྷ་བསྟིམ་པ་དང་དགྲ་བགེགས་ཀྱི་རྣམ་ཤེས་འགུག་ཤུགས་བྱ་བ་དང་གཤིན་པོའི་རྣམ་ཤེས་འགུག་ཤུགས་བྱ་བ་རྣམས་ལ་འགུག་ཤུགས་ཀྱིས་རྒྱ་གླིང་གཏོང་བར་བྱེད་གསུང་བས་ཏེ། འགུག་ཤུགས་དེ་ག་པར་འབུལ་གྱི་རེད་ཟེར་ན། ཨ་ནི་ཡེ་ཤེས་པ་སྤྱན་དྲངས་ནས་དམ་ཚིག་པ་རང་ལ་བསྟིམ་པ་དང་གཅིག་ཨ་ནི་རང་ཉིད་ལ་ལྷ་བསྟིམ་པ་དང་གཅིག་དགྲ་བགེགས་ཀྱི་རྣམ་ཤེས་འགུག་ཤུགས་བྱ་བ་ཟེར་ན་དཔེར་ན། དགྲ་བགེགས་བཟོས་བྱས་དགྲ་བགེགས་ལ་ཡང་ཨ་ནི། ན་མོ་རྗེ་བཙུན་རྩ་བ་དང་བཅས་དགྲ་བགེགས། རྡོ་རྗེ་སློབ་དཔོན་གྱི་དམིགས་པ་དང་བཅས་ཏེ། དགྲ་བགེགས་ཀྱི་རྣམ་ཤེས་རང་གི་ད་མདུན་ལ་བཟོས་པའི་པར་གྱི་རྣམ་པ་ལ་བཀུག་གི་འདུག་ག་འོ་དེ་འདྲས་གསུང་གི་ཡོད་རེད། ད་ནང་བཞིན་གཤིན་པོའི་རྣམ་ཤེས་འགུག་ཤུགས་བྱ་བ་ཟེར་ན། ད་ང་ཚོས་བྱང་ཆོག་བཏང་དུས་སྐབས་ལ་ཡ། མདུན་ལ་མིང་བྱང་ཡོད་རེད་བ། མིང་བྱང་གི་སྟེང་ལ་ཡ་ཨ་ནི་ན་མོ་རྗེ་བཙུན་རྩ་བ་ཚར་གསུམ་བྱས་གཤིན་པོའི་རྣམ་ཤེས་བཀུག་གི་འདུག་ག་དེ་དུས་ཚར་གསུམ་ལ་ཡ་ཨ་ནི་འགུག་ཤུགས་ཀྱི་རྒྱ་གླིང་རྒྱག་དགོས་ཀྱི་འདུག་ག་འོ་ནི་འགུག་ཤུགས་རྒྱ་གླིང་གཏོང་བར་བྱས། དྲག་པོ་ནི། བགེགས་གཏོར་གཡུག་པ་དང་དགྲ་བགེགས་བསྒྲལ་བ་དང་མདོས་ཟོར་འཕེན་པ་རྣམས་ལ་དྲག་པོའི་རྒྱ་གླིང་གཏོང་བ་མདོ་སྔགས་ཀྱི་ལུགས་ཡིན། གསུང་ཡས་འདི་དྲག་པོའི་རྒྱ་གླིང་ག་པར་གཏོང་གི་རེད་ཟེར་ན་ཨ་ནི་བགེགས་གཏོར་གཡུག་པ། ཆ་གསུམ་ལྟ་བུ། གཏོར་མ་གཡུག་ཡ་གཅིག་དགྲ་བགེགས་བསྒྲལ་བ་ཟེར་ན་ཨ་ནི་དགྲ་བགེགས་བསྒྲལ་དུས་ཙམ་ན་དགྲ་བགེགས་ཐ་མ་བསྒྲལ་དུས་རྡོ་རྗེ་སློབ་དཔོན་གྱིས་ཡ་དགྲ་ཁྲི་འདུག་སེ་བཀྱག་གི་འདུག་ག་བཀྱག་གནང་དུས་ཙམ་ནས་ང་ཚོས་དུས་མ་ཎི་མར་འབུལ་དགོས་ཀྱི་འདུག་ག་དཔེར་ན་ས་ཆོག་ལ་ཆ་བཞག་པ་ཡིན་ན། ད་ནི་མདོས་ཟོར་འཕེན་པ་ཟེར་ན། ཕུང་གཏོར་སྐབས་སུ་གཏོར་མ་མར་གཡུག་གི་རེད་བ། གཏོར་མ་མེ་དང་དུ་ཕབ་དུས་ཙམ་ནས་དེ་དུས་མ་ཎི་མར་བཀྱག་དགོས་ཀྱི་འདུག་ག་འོ་འདི་རྣམས་ལ་ཡང་དྲག་པོའི་རྒྱ་གླིང་གཏོང་བ་མདོ་སྔགས་ཀྱི་ལུགས་ཡིན་གསུངས་པ་རེད། ད་དེ་ནས་སྤྱིར་གཡུང་དྲུང་བོན་དང་བཅས་པའི་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་མཐའ་དག་ལ་གྲུབ་མཐའ་སོ་སོའི་རྒྱ་གླིང་རྣམ་གྲངས་མཆིས་ཀྱང་གསང་ངོར་ཚར་གསུམ་དང་རྫོང་པའི་རྒྱ་གླིང་རྣམ་གྲངས་བརྗོད་པ་ཡིན་ན་གསུངས་པ། སྤྱིར་བཏང་གཡུང་དྲུང་བོན་དང་བཅས་པའི་ས་དགེ་བཀའ་རྙིང་ད་ཆོས་ལུགས་མཐའ་དག་ལ་ཡང་སོ་སོ་སོའི་རྒྱ་གླིང་སྣ་ཁ་མི་འདྲ་མང་པོ་འདུག་དེ་ཡང་ནི་སྐབས་སུ་བབ་པ་དེ་ས་སྐྱ་ངོར་པ་ཚར་པ་རྫོང་པ་གཅིག་གི་རྒྱ་གླིང་རྣམ་གྲངས་བརྗོད་པ་ཡིན་ན་གསུངས་ཡིན། དེ་ནས་ཐོག་མ་ས་སྐྱའི་རྒྱ་གླིང་ལ་ཆ་བཞག་པ་ཡིན་ན་རིན་ཆེན་དཔལ་ལྡན། མ་ཎི་མ། པི་ཝང་གླིང་བུ། ཡར་ཀླུང་། རྫོང་ར། ནག་ཆུ། དགའ་ལྡན་དྲུང་མ་གསར་རྙིང་གཉིས། གསར་རྙིང་གཉིས་སོང་ན་གསར་མ་དང་རྙིང་པ་གཉིས། ཤ་རྐྱང་། ཚེ་དབང་བགེགས་སྐྲོད། ལྷ་ས། ཤང་ཤང་། སྐྱེ་རྒུ་ཤང་ཤང་། དེ་འོག་ཁང་གསར། རྒན་གྲྭ། རིན་ཆེན་གླུ་དབྱངས་སོགས་དང་། འདི་ས་སྐྱའི་རྒྱ་གླིང་། ད་ངོར་གྱི་རྒྱ་གླིང་ལ་དབྱེ་ན། སྤྱིར་ངོར་རང་གི་བྱེ་བྲག་ལ་ཀླུ་ལྡིང་ཁང་གསར་ཐར་རྩེ་གསུམ་ཡོང་གི་འདུག་ག་ལ། བྱས་ཙང་དེ་ངོར་གྱི་རྒྱ་གླིང་ལ་དབྱེ་ན་སྤྱིར་ངོར་རང་གི་བྱེ་བྲག་ཀླུ་ལྡིང་ཁང་གསར་ཐར་རྩེ་གསུམ་ལ་སོ་སོའི་རྒྱ་གླིང་ལོགས་སུ་དབྱེ་བ་ཡོད་ཀྱང་གསུང་ཡ་ཡིན། འདིར་སྤྱི་བརྗོད་ཀྱི་ཚུལ་དུ་སྨྲས་ན་སྤྱིར་བཏང་ཁོ་རང་ལ་ངོར་ཀླུ་ལྡིང་ཁང་གསར་ཐར་རྩེ་མིན་པ་སྤྱིར་བཏང་ཚུལ་དུ་མར་སྨྲས་པ་དེ་བཤད་ན། ཨ་ནི་ངོར་རྫོང་། ཁམས་རྫོང་། འདི་རྒྱ་གླིང་གི་མིང་རེད། ངོར་པ་རྫོང་། རྗེ་བཙུན་ཆོས་གླིང་། བཀྲ་ཤིས་བརྩེགས་པ། ཁྲ་རིག་སྒྲ་དབྱངས་རྒྱ་མཚོ། ནག་ཆུ། དགའ་ལྡན་གྲུབ་པ། གསེར་གྱི་ཡང་རྩེ། རྗེ་བཙུན་ཆོས་གླིང་ལྔ་པ་བཅས་དང་གསུངས་ཏེ་འདི་གྱད་དེ་ངོར་པའི་རྒྱ་གླིང་ཡིན། ད་དེ་ནས་ཚ་བའི་རྒྱ་གླིང་ལ་ཨ་ནི་དབྱེ་བ་ཇི་ལྟར་ཡོད་ཞེས་པ་ཡིན་ན། ད་སྤྱིར་བཏང་ཅིག་དབྱེ་བ་མང་དག་ཡོད་ཀྱང་དེའི་ནང་ནས་ཡང་རོབ་ཙམ་ཞུས་པ་ཡིན་ན། ཨ་མའི་ཨོ་ལོ། བཀྲ་ཤིས་རྩེ་མོ། འདུན་པ་རྟ་སྐད་མ། འཕུར་བཅས། རྫོགས་ཆེན། ཆོས་དབྱངས་མ། ལོ་རྒྱུས་མ་བཅས་དང་། འདི་གྱད་དེ་ཚ་བའི་རྒྱ་གླིང་ཡིན། ད་དེ་ནས་རྫོང་པའི་རྒྱ་གླིང་ལ་དབྱེ་བ་ཞུས་པ་ཡིན་ན། འབྲུག་པ། ཁམས་གླུ། བཀྲ་ཤིས། མགུར་གླུ། མགུར་དུང་བཅས་ཡོད། དེ་ལྟར་སྔར་བཞིན་རྒྱ་གླིང་གི་རྐང་གྲངས་རྣམས་ངོས་བཟུང་ནས། ད་དེ་ནས་དེ་ལྟ་བུ་ནང་བཞིན་ད་ལྟ་རང་ངས་གོང་ལ་བཤད་པ་ནང་བཞིན་གྱི་སྔར་བཞིན་དུ་སྔ་མ་ནང་བཞིན་རྒྱ་གླིང་གི་རྐང་གྲངས་དེ་གྱད་ངོས་བཟུང་ནས། ད་རྒྱ་གླིང་སྔར་བཤད་པའི་རྒྱ་གླིང་རྐང་གྲངས་དེ་ས་མཚམས་གང་དུ་ག་གི་འབུད་དགོས་ཀྱི་ཡོད་ཚུལ་དེ་ཞུས་པ་ཡིན་ན། ས་སྐྱའི་དགོངས་དག་རྗེ་བཙུན་ས་སྐྱ་པའི་རྒྱ་གླིང་ལ་དབྱེ་བ་ནི་ཞི་བ་དང་འགུགས་གཞུག་དྲག་པོ་བཅས་གསུམ་དུ་ཕྱེ། སྔར་ཞུས་པ་ནང་བཞིན་ཡིན། ད་ཞི་བ་ལ་ཡང་རིང་ཐུང་གཉིས་ཡོང་གི་འདུག་ཞི་བ་རིང་པོ་ནི་དཔེར་ན་རིན་ཆེན་དཔལ་ལྡན་དང་ནག་ཆུ། ཡར་ཀླུང་། རྫོང་སྒྲ། རིན་ཆེན་གླུ་དབྱངས། མེ་ཏོག་ཆར་འབེབས། ཚེ་དབང་བགེགས་སྐྲོད། དགའ་ལྡན་དྲུང་མ་རྙིང་མ། དགའ་ལྡན་དྲུང་མ་གསར་མ། ཕྱྭ་གཡང་རྒྱས་པ། ཕྱྭ་གཡང་བསྡུས་པ། ཕྱྭ་གཡང་བསྡུས་པ། ཤ་རྐྱང་། རྫོགས་ཆེན། གྲགས་ཆེན་རྒྱས་པ། སྔ་གཞོན། དེའི་འོག་ཁང་གསར། རྒན་གྲྭ། འདི་གྱད་དེ་ཞི་བ་རིང་པོ་རེད་འདུག་ཞི་བ་རིང་པོ་ཟེར་བ་ནི་ཞི་བ་རྒྱ་གླིང་ཏོག་ཙམ་རིང་པོ་བྱས་རེད་པ་ལ། དེ་ནས་ཞི་བ་ཐུང་ངུ་ཟེར་ན་རྒྱ་གླིང་ཐུང་ཐུང་ཡིན་པ། ཐུང་ངུ་ནི་པི་ཝང་གླིང་བུ། གྲགས་ཆེན་བསྡུས་པ། གླིང་བུ་ཀྱུར་ཀྱུར། འདི་གྱད་དེ་ཞི་བ་ཐུང་ངུ་རེད་འདུག་ཞི་བ་ཡིན་པ་གང་ཞིག་ལ་རྒྱ་གླིང་ཐུང་ཐུང་། ད་རྒྱ་གླིང་ཐུང་ཐུང་འབུད་ཚེ་འདྲ་འདི་གྱད་དེ་འབུད་དགོས་འདུག་ག་ད་འགུགས་གཞུག་ནི། ལྷ་ས། ཤང་ཤང་། སྐྱེ་རྒུ་ཤང་ཤང་། འདི་གསུམ་འགུགས་གཞུག་རྒྱ་གླིང་རེད་འདུག་དྲག་པོ་ནི། མ་ཎི་མ་ཡིན་ཟེར་ན་དྲག་པོའི་རྒྱ་གླིང་གཅིག་རང་གཅིག་ངོ་འདི་མ་ཎི་མ་རེད་འདུག་ད་དེ་ནས་འདི་ཡིན་འདི། ས་སྐྱའི་རྒྱ་གླིང་ཁོ་ནའི་སྒང་ལ་ད་ཞི་བ་དང་འགུགས་གཞུག་བྱས་དྲག་པོ་གསུམ་དབྱེ་བ་ཞུས་པ་ཡིན། བྱེ་བྲག་ཕར་ཞིག་བྱས་དབྱེ་བ་ཞུས་པ་ཡིན། ད་དེ་ནས་བཀའ་བརྒྱུད་པའི་རྒྱ་གླིང་ལ་ཡ། འདི་ནང་ནས་ཐོག་མར་མཚུར་ཕུ་བཀའ་བརྒྱུད་རྒྱ་གླིང་དབྱེ་བ་ཏོག་ཞུས་པ་ཡིན་ན། མཚུར་ཕུ་བཀའ་བརྒྱུད་རྒྱ་གླིང་ལ་རྩ་བའི་བླ་མ་མཚུར་ཕུ། གར་གླུ། རྒྱ་མཚོ་གླིང་། སྒར་ཆེན་ཕུ་ལག་རྫོགས་མཁན་ཕུ་ལག་སོགས་དང་། ད་དེ་ས་བཅད་མ་སྟོང་ཙམ་ཞུས་པ་ཡིན། དེ་ནས་སྤྱིར་མང་པོ་བྲིས་པ་ཡིན་ན་དེ་ནས་ཡིག་ཚོགས་མང་པོ་ཆགས་ཡོང་གི་འདུག་དེ་ནས་སྨིན་གྲོལ་གླིང་དང་རྣམ་གྲོལ་གླིང་གི་རྒྱ་གླིང་ཞུས་པ་ཡིན་ན། ཀ་ལ་པིང་ཀ། བླ་མ་མཁྱེན་ནོ། ཁྲོམ་འགྱུར། མ་ཎི། ཚེ་རིང་མ། བཀྲ་ཤིས་བརྩེགས་པ་སོགས་དང་། དེ་རྗེས་དེ་སྨིན་གྲོལ་གླིང་དང་རྣམ་གྲོལ་གླིང་རྒྱ་གླིང་རྐང་གྲངས་ཤིག་ཏོག་ཙམ་ཞུས་པ་ཡིན། ད་དེ་མཐའ་མ་དེ་མཇུག་བསྡུ་ཞུ་ཡ་ཡིན། གོང་དུ་ཇི་ལྟར་ཐ་དད་དུ་ཕྱེ་བ་བཞིན་འབུད་པ་ལས་ཞི་བར་འགུགས་གཞུག་དང་། འགུགས་གཞུག་གིས་རྒྱ་གླིང་གཏོང་བ་དང་། དྲག་པོར་འགུགས་གཞུག་གཏོང་བ་སོགས་གསལ་དྲག་གི་རྒྱུན་ཐ་དད་དུ་ཕྱེ་ཐུབ་པར། ཁག་ཆེ་གསུང་ཡས་འདི། གོང་དུ་ཇི་ལྟར་ཐ་དད་ཕྱེ་བ་བཞིན། ཡང་ཞི་བ་ལ་ཞི་བའི་རྒྱ་གླིང་། འགུགས་གཞུག་ལ་འགུགས་གཞུག་རྒྱ་གླིང་། དྲག་པོ་ལ་དྲག་པོའི་རྒྱ་གླིང་། ཇི་ལྟར་ངས་ག་འདྲས་ཐ་དད་ཕྱེ་འདུག་འདི་ཕྱེ་བ་ནང་བཞིན་བྱས་ནས་ཨ་ནི་སོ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 འི་ས་ཆ་ལ་སོ་སོ་འབུད་དགོས་རེད། དཔེར་ན་ཞི་བའི་ཆོ་ག་སླེབས་དུས་ཞི་བའི་རྒྱ་གླིང་འབུད་དགོས་བྱེད་ཀྱི་རེད་པ། དཔེར་ན་གཏོར་མ་གཡུག་དུས་བགེགས་གཏོར་གཡུག་དུས་དྲག་པོ་འབུད་དགོས་བྱེད་ཀྱི་རེད་པ། ད་ནང་བཞིན་དགྲ་བགེགས་བསྒྲལ་དུས་ཨ་ནི་བསྒྲལ་བ་ཡིན་ན་ཁོ་མ་ཎི་མ་འབུད་དགོས་བྱེད་ཀྱི་རེད་པ། ཟོར་གཡུག་དུས་མ་ཎི་མ་འབུད་དགོས་བྱེད་ཀྱི་རེད་པ། འོ་འདི་ནང་བཞིན་སོ་སོའི་དཔེར་ན། འདི་ལ་ཆ་བཞག་ནས་ད་སོ་སོ་རང་གི་འགུགས་གཞུག་རྒྱ་གླིང་གཏོང་ཡ་ལ་དྲག་པོ་འགུགས་གཞུག་སོགས་གཏོང་། ཁོ་རང་ཁོ་རང་གི་གསལ་དྲག་དཔེར་ན་གསལ་དང་རགས་རྒྱུ་ཐ་དད་ཕྱེ་ཐུབ་པ་ནང་བཞིན་གྱི་སོ་སོ་ཕར་ཕྱེ་ཐུབ་པ་ལ་འབད་བརྩོན་བྱེད་གསུང་བ་ཡིན། ཁོ་བོས་རྒྱ་གླིང་གི་ཚོར་བ་ཞེས་པ་དེ་ཞུ་ཡ་ཡིན། རྒྱ་གླིང་ནི་མཆོད་པའི་རོལ་མོ་གཞན་ལས་སྙན་འགྱུར་ཧ་ཅང་ཕུན་སུམ་ཚོགས་ཤིང་ཉན་པ་པོའི་རྣ་བའི་ལམ་དུ་བསྐྱོད་མ་ཐག་ཡིད་ལ་བདེ་བ་སྟེར་ཞིང་སེམས་བག་ཕེབས་པ་དང་གསུངས་ན། རྒྱ་གླིང་ཟེར་ཡ་དེ་མཆོད་པའི་རོལ་མོ་གཞན་ཌ་མ་རུ་དང་དྲིལ་བུ་དང་། ད་སིལ་སྙན་ལ་སོགས་པ་ལས་སྙན་འགྱུར་ཧ་ཅང་ཕུན་སུམ་ཚོགས་ཤིང་ཉན་པ་པོའི་རྣ་བའི་ལམ་དུ་བསྐྱོད་མ་ཐག་ ཡིད་ལ་བདེ་བ་སྟེར་ཞིང་སེམས་བག་ཕེབས་པ་དང་། མཆོད་པ་འབུལ་རྒྱུ་ད་ནངས་སྔར་ལས་ལྷག་པ་ངང་གིས་འཕེལ་བའི་ཚོར་བ་དེ་འདྲ་ཞིག་ཁོ་བོའི་ཡིད་ལ་ཤར་གསུངས་རེད་དེ། མཆོད་པ་འབུལ་ཡ། ད་དཀོན་མཆོག་ལ་མཆོད་པ་འབུལ་ཡ་རྒྱ་གླིང་འབུད་པའི་གཞུག་གུ་ལ་རྒྱ་གླིང་འདི་གི་དག་སྣང་འདི་རང་ལ་ཡ་དག་པའི་སྣང་བ་སྔ་མ་ལས་ལྷག་པ་ངང་གིས་འཕེལ་བའི་ཚོར་བ་དེ་འདྲ་ཞིག་ཁོ་བོ་ཡིད་ལ་ཡ་སེམས་ལ་དེ་འདྲ་ཤར་གྱི་འདུག་དེ་ཤར་སོང་། མ་ཟད་རྒྱུན་དུ་ཚོགས་པར་རྒྱལ་རབས་གོང་མ་རྣམས་ཀྱི་བསྐང་གསོའི་སྐབས་སོགས་སུ་རྒྱ་གླིང་རྒྱུན་རིང་གཏོང་སྐབས་ཧ་ཅང་གི་སྙན་པའི་སྣང་བ་ཡིད་ལ་འཆར་བས་དེ་འདྲ་ངས་བཤད་ན་ཅི་མ་རུང་སྙམ་པའི་སེམས་པ་ཤར་ཟེར་ཏེ། དེ་ཁོ་ན་སྔར་བཤད་པ་དེ་ཁོ་ན་མ་ཟད། རྒྱུན་དུ་ནམ་ཞག་རྒྱུན་དུ་ཚོགས་པ་ལ་ཡང་རྒྱལ་རབས་གོང་མ་ཚོ་གིས་ཨ་ནི་ང་ཚོའི་འཕྲིན་བཅོལ་བསྐང་གསོ་སོ་སོ་ཡང་ང་ཚོའི་འབུམ་སྔགས་བསགས་པའི་སྐབས་སུ་རྒྱ་གླིང་རྒྱུན་རིང་པོ་བཏང་གི་འདུག་བ། དེ་འདྲའི་སྐབས་ལ་ཡང་རང་རང་ཉིད་མ་ཤེས་པའི་སྐབས་ལས་དང་པོའི་སྐབས་སུ་རྒྱ་གླིང་དེ་འདྲ་ཞིག་ཤེས་ན་ཅི་མ་རུང་སྙམ་པ་དེ་འདྲ་ཅིག་ཡིད་ལ་འཆར་ཏེ་ཡིད་དེ་སེམས་ལ་འཆར་བས་འདི་ཤར་གྱི་འདུག་གསུངས་པ་ཡིན། ད་དེའི་གཞུག་ལ་ཡང་མཇུག་སྨོན་པ། མེས་པོས་གཅེས་པས་བསྐྱངས་པའི་ཆོས་དང་རིག་པའི་རྒྱུ་ནོར་འདི། ཁ་བའི་ལྗོངས་ཚོས་མུ་མཐུད་འཛིན་པར་མ་ཐུབ་ན། ནམ་ཞིག་གཞན་མ་ཆོམ་རྐུན་ལག་ཏུ་ཤོར་ཉེན་པས། དེས་ན་དོན་འདི་སོམས་ལ་རང་སྒོས་གཅེས་པར་ཟུངས། རྣམ་དཀར་16་ཆ་ཡི་འོད་ཟེར་སྣ་མང་གིས། འགྲོ་བའི་མ་རིག་མུན་པའི་སྣང་མེད་རབ་བསལ་ཞིང་། ཚོགས་གཉིས་ཕྱོགས་ངེས་དབྱིངས་སུ་རིམ་བཞིན་རྒྱས་གྱུར་ཏེ། དཀར་ཕྱོགས་དགའ་བའི་རྒྱལ་སར་མྱུར་དུ་འབྱོར་གྱུར་ཅིག་འདི་མཇུག་གི་སྨོན་བྱང་འདི་ཡིན། ཨ་ནི་འདི་ཀླུ་སྒྲུབ་རྒྱ་མཚོ་ཁོ་བོས་བརྩམས།